སེམས་བསྐྱེད་གྲུབ་པ། གཉིས་པ། ས་གྲུབ་པ་མངོན་དུ་གྱུར་པ་བཤད་པ་ལ་བཞི། ས་ཡི་ངེས་ཚིག་དང་ཤེས་བཞིན་བསླབ་པར་བསྟན་པ། ཤེས་རབ་ཀྱི་ཕར་ཕྱིན་གྱི་ལྔ་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་དང་བཞི། ས་ཡི་ངེས་ཚིག་དང་ཤེས་བཞིན་བསླབ་པར་བསྟན་པ་ནི། མངོན་དུ་ཕྱོགས་པར་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཅིང་། འདིར་རྟེན་འབྱུང་བའི་དེ་ཉིད་མཐོང་བ་སྟེ། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། ཤེས་རབ་ཀྱི་ཕར་ཕྱིན་གྱི་ལྔ་པ་ནི། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློས། མིག་ཉམས་ཡོན་ཏན་བླངས་ཏེ་དགེ་ཉིད་འགྲོ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ་ལ་ལྔ། ཟབ་མོའི་དོན་བཤད་པ་དམ་བཅའ་བ། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་དང་ལྔ། ཟབ་མོའི་དོན་བཤད་པ་དམ་བཅའ་བ་ནི། ཇི་ལྟར་དེ་ཡི་ཆེས་ཟབ་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ་ནི། སོ་སོ་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་བརླན་ཅིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། དེ་ལ་དེའི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པ་གཏོང་བར་འགྱུར་ཞིང་སྙིང་རྗེ་བསྟེན་པར་བྱེད། བཟོད་པ་སྒོམ་བྱེད་དེ་ཡི་དགེ་བའང་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ་ནི། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེས་བུས་ནི། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བའི་ལམ་འདི་མཉན་པར་གྱིས། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ལ་གསུམ། ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ། ལུང་གི་དོན་རིགས་པས་བསྒྲུབས་པ། དེས་གྲུབ་པའི་སྟོང་ཉིད་ཀྱི་རབ་དབྱེ་བཤད་པ་དང་གསུམ། ཡང་དག་པའི་དོན་ལུང་ལས་གསུངས་པའི་ཚུལ་ལ་གཉིས། ལུང་ལས་གསུངས་པའི་ཚུལ་འགོད་པ། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ལ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་གཉིས། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ་གསུམ། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ། འཇིག་རྟེན་ལ་ལྟོས་ཏེ་བདེན་རྫུན་སྒྱུ་མའི་དཔེས་བསྟན་པ། དཔེ་དེ་དོན་ལ་སྦྱར་ནས་བཤད་པ་དང་གསུམ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ་གཉིས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ་དང་གཉིས། ལུང་གི་དོན་རིགས་པས་སྒྲུབ་པ་ལ་གཉིས། ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དང་། གང་ཟག་གི་བདག་མེད་རིགས་པས་སྒྲུབ་པ་དང་གཉིས། ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་ལ་བཞི། མཐའ་བཞིའི་སྐྱེ་བ་བདེན་པ་གཉིས་ཀར་བཀག་པ། དེ་ལྟར་བཀག་པ་ལ་རྩོད་པ་སྤངས་པ། རྟེན་འབྱུང་གི་སྐྱེ་བ་གཉིས་ཀྱི་མཐར་འཛིན་གྱི་ལོག་རྟོག་འགོག་ཚུལ། རིགས་པས་དཔྱད་པ་བྱས་པའི་འབྲས་བུ་ངོས་བཟུང་བའོ། མཐའ་བཞི་གི་སྐྱེ་བ་བདེན་པ་གཉིས་ཀར་བཀག་པ་ལ་གསུམ། རང་བཞིན་གྱིས་སྐྱེ་བ་མེད་པར་དམ་བཅའ་བཞག་པ། དེ་རིགས་པས་སྒྲུབ་པའི་སྒྲུབ་བྱེད་བསྟན་པ། མཐའ་བཞི་གི་སྐྱེ་བ་བཀག་པའི་གྲུབ་པའི་དོན་དང་གསུམ། རང་བཞིན་གྱིས་སྐྱེ་བ་མེད་པར་དམ་བཅའ་བཞག་པ་ནི། དེ་ཉིད་དེ་ལས་འབྱུང་མིན་གཞན་དག་ལས་ལྟ་ག་ལ་ཞིག། གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད། གཉིས་པ་དེ་རིགས་པས་སྒྲུབ་པའི་སྒྲུབ་བྱེད་བསྟན་པ་ལ་བཞི། བདག་སྐྱེ་བཀག་པ། གཞན་སྐྱེ་དགག་པ། གཉིས་ཀ་ལས་སྐྱེ་བ་དགག་པ། རྒྱུ་མེད་ལས་སྐྱེ་བ་དགག་པ་དང་བཞི། བདག་སྐྱེ་དགག་པ་ལ་གཉིས། འབྲེལ་བ་འཛིན་པའི་རིགས་པས་དགག་པ། རྩ་བ་ཤེས་རབ་ཀྱི་རིགས་པས་དགག་པ་དང་གཉིས། འབྲེལ་བ་འཛིན་པའི་རིགས་པས་དགག་པ་ལ། དེ་ཁོ་ན་ཉིད་རྟོགས་པར་འདོད་པའི་གྲུབ་མཐའ་མཁན་གྱི་ལུགས་དགག་པ། གྲུབ་མཐས་བློ་མ་བསྒྱུར་བའི་ཐ་སྙད་དུ་ཡང་མེད་པར་བསྟན་པ། དེ་ལྟར་བཀག་པ་རྣམས་ཀྱི་དོན་བསྡུ་བ་དང་གསུམ། དེ་ཁོ་ན་ཉིད་རྟོགས་པར་འདོད་པའི་གྲུབ་མཐའ་མཁན་གྱི་ལུགས་དགག་པ་ལ། རང་དང་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ། རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་པ་དགག་པ་དང་གཉིས། རང་དང་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ་ལ་གསུམ། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་དོན་མེད་དུ་ཐལ་བ། ངོ་བོ་གཅིག་ལས་སྐྱེ་ན་རིགས་པ་དང་འགལ་བ། དེ་དག་གི་ཉེས་སྤོང་གི་ལན་དགག་པ་དང་གསུམ། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་དོན་མེད་དུ་ཐལ་བ་ནི། དེ་ནི་དེ་ལས་འབྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན། ངོ་བོ་གཅིག་ལས་སྐྱེ་ན་རིགས་པ་དང་འགལ་བ་ནི། སྐྱེ་བར་གྱུར་པ་སླར་ཡང་སྐྱེ་བར་རིགས་པའང་མ་ཡིན་ཉིད། སྐྱེས་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོགས་པར་གྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདིར་རྙེད་མི་འགྱུར་ཞིང་། ས་བོན་སྲིད་མཐར་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་བྱེད་པར་འགྱུར། རྒྱུ་དང་འབྲས་བུ་ངོ་བོ་གཅིག་པ་དགག་པ་ལ་གསུམ། ས་མྱུག་གཉིས་ལ་དབྱིབས་སོགས་ཐ་དད་མེད་པར་ཐལ་བའི་དགག་པ། དེའི་ཉེས་སྤོང་གི་ལན་དགག་པ། གནས་སྐབས་གཉིས་ཀྱི་རེ་རེ་གཉིས་ཀ་འཛིན་མ་འཛིན་མཚུངས་པར་ཐལ་བའི་དགག་པ་དང་གསུམ། ས་མྱུག་གཉིས་དབྱིབས་ཐ་དད་མེད་པར་ཐལ་བའི་དགག་པ་ནི། བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི། ཁ་དོག་རོ་ནུས་སྨིན་པའི་ཐ་དད་ཁྱོད་ལ་མེད་པར་འགྱུར། དེའི་ཉེས་སྤོང་གི་ལན་དགག་པ་ནི། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན། ངོ་བོ་འགྱུར་ན་དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར། གནས་སྐབས་གཉིས་ཀྱི་རེ་རེ་གཉིས་ཀར་འཛིན་མ་འཛིན་མཚུངས་པར་ཐལ་བའི་དགག་པ་ནི། གལ་ཏེ་ཁྱོད་ཀྱི་ས་བོན་མྱུ་གུ་འདིར་གཞན་མ་ཡིན་ན། ས་བོན་བཞིན་དུ་མྱུ་གུ་ཞེས་བྱ་དེ་བཟུང་མེད་པའམ། ཡང་ན་དེ་དག་གཅིག་པས་ཇི་ལྟར་མྱུ་གུ་འདི་བཞིན་དུ། དེ་ཡང་གཟུང་དུ་ཡོད་འགྱུར་དེ་ཕྱིར་འདི་ནི་ཁས་མི་བླང་། གྲུབ་མཐས་བློ་མ་བསྒྱུར་བའི་ཐ་སྙད་དུ་ཡང་མེད་པར་བསྟན་པ་ནི། གང་ཕྱིར་རྒྱུ་ཤེས་ན་ཡང་དེ་ཡི་འབྲས་བུ་མཐོང་བའི་ཕྱིར། དེ་དག་གཅིག་པ་ཡིན་ཞེས་འཇིག་རྟེན་གྱིས་ཀྱང་ཁས་མི་ལེན། དེ་དག་བཀག་པ་རྣམས་ཀྱི་དོན་བསྡུ་བ་ནི། དེ་ཕྱིར་དངོས་པོ་བདག་ལས་འབྱུང་ཞེས་རབ་ཏུ་བརྟགས་པ་འདི། དེ་ཉིད་དག་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ། རྩ་བ་ཤེས་རབ་ཀྱི་རིགས་པའི་དགག་པ་ནི། བདག་ལས་སྐྱེ་བར་འདོད་ན་བསྐྱེད་པར་བྱ་དང་སྐྱེད་བྱེད་དང་། ལས་དང་བྱེད་པ་པོ་ཡང་གཅིག་ཉིད་གྱུར་ན་དེ་དག་ནི། གཅིག་ཉིད་མ་ཡིན་པས་ན་བདག་ལས་སྐྱེ་བར་ཁས་བླངས་པར། བྱ་མིན་རྒྱ་ཆེར་བཤད་པའི་ཉེས་པ་ཐལ་བར་འགྱུར་ཕྱིར་རོ། གཞན་སྐྱེ་དགག་པ་ལ་གཉིས། ཕྱོགས་སྔ་མ་བརྗོད་པ། ལུགས་དེ་དགག་པ་དང་གཉིས། ལུགས་དེ་དགག་པ་ལ་གཉིས། གཞན་སྐྱེ་འདོད་པའི་ཕྱོགས་སྤྱིར་དགག་པ། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པའོ། གཞན་སྐྱེ་འདོད་པའི་ཕྱོགས་སྤྱིར་དགག་པ་ལ་ལྔ། གཞན་སྐྱེ་དགག་པ་དངོས། བཀག་པ་ལ་འཇིག་རྟེན་གྱི་གནོད་པ་སྤོང་བ། དེ་ལྟར་བཀག་པའི་ཡོན་ཏན་བསྟན་པ། རང་བཞིན་གྱི་སྐྱེ་བ་འགར་ཡང་མེད་པར་བསྟན་པ། བདེན་པ་གཉིས་ཆར་དུ་ཡང་རང་བཞིན་གྱི་སྐྱེ་བ་བཀག་པའི་ཡོན་ཏན་བསྟན་པ་དང་ལྔ། གཞན་སྐྱེ་དགག་པ་དངོས་ལ་གསུམ། གཞན་སྐྱེ་སྤྱིར་དགག་པ། གཞན་སྐྱེ་བྱེ་བྲག་ཏུ་དགག་པ། འབྲས་བུ་ལ་མུ་བཞི་བཅད་ནས་གཞན་སྐྱེ་དགག་པ་དང་གསུམ། གཞན་སྐྱེ་སྤྱིར་དགག་པ་ལ་གཉིས། ཧ་ཅང་ཐལ་བའི་དགག་པ། བཅུ་སྤོང་གི་ལན་དགག་པ་དང་གཉིས། ཧ་ཅང་ཐལ་བའི་དགག་པ་ལ་ཧ་ཅང་ཐལ་བ་དངོས། དེ་དག་གི་མཐའ་དཔྱད་པ་དང་གཉིས། ཧ་ཅང་ཐལ་བ་དངོས་ནི། གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར་ཞིང་། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར། སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས། དེ་དག་གི་མཐའ་དཔྱད་པ་ལ་གཉིས། གཞན་སྐྱེ་ལ་ཧ་ཅང་ཐལ་བ་འཇུག་པའི་རྒྱུ་མཚན། ཐལ་བ་ལས་ལྡོག་པ་ཁས་ལེན་པ་མི་འགལ་བ་དང་གཉིས། བཅུ་སྤོང་གི་ལན་དགག་པ་ནི། བཅུ་སྤོང་གི་ལན་དང་ལན་དེ་དགག་པའོ། བཅུ་སྤོང་གི་ལན་ནི། རབ་ཏུ་བྱ་བར་ནུས་པ་དེ་ཕྱིར་འབྲས་བུར་ངེས་བརྗོད་ཅིང་། གང་ཞིག་དེ་བྱེད་ནུས་པ་དེ་ནི་གཞན་ནའང་རྒྱུ་ཡིན་ལ། རྒྱུ་གཅིག་རྟོགས་དང་སྐྱེད་པར་བྱེད་ལས་སྐྱེ་བ་དེ་ཡི་ཕྱིར། སཱ་ལུའི་མྱུ་གུ་ནས་ལ་སོགས་ལས་དེ་ལྟར་མིན་ཞེ་ན། ལན་དེ་དགག་པ་ནི། ཇི་ལྟར་ནས་དང་གེ་སར་དང་ནི་ཀི་ཤུའི་ཀ་ལ་སོགས། སཱ་ལུའི་མྱུ་གུར་སྐྱེད་པར་བྱེད་པར་འདོད་མིན་ནུས་ལྡན་མིན། རྒྱུ་གཅིག་ཁོངས་སུ་གཏོགས་མིན་འདྲ་བ་མ་ཡིན་ཉིད་དེ་བཞིན། སཱ་ལུའི་ས་བོན་ཡང་ནི་དེ་ཡི་མིན་ཏེ་གཞན་ཉིད་ཕྱིར། གཞན་སྐྱེ་བྱེ་བྲག་ཏུ་དགག་པ་ལ་གཉིས། རྒྱུ་འབྲས་སྔ་ཕྱི་བ་ལ་གཞན་སྐྱེ་དགག་པ་དང་། རྒྱུ་འབྲས་དུས་མཉམ་པ་ལ་གཞན་སྐྱེ་དགག་པ་དང་གཉིས། རྒྱུ་འབྲས་སྔ་ཕྱི་བ་ལ་གཞན་སྐྱེ་དགག་པ་ལ། དངོས་ཀྱི་དོན་དང་བཀག་པ་ལ་རྩོད་པ་སྤང་བ་དང་གཉིས། དངོས་ཀྱི་དོན་ནི། མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་གྲུབ་པར་འགྱུར་མིན་པས། གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་བཏང་བར་བྱོས། དེ་ལྟར་བཀག་པ་ལ་རྩོད་པ་སྤངས་པ་ནི། ཇི་ལྟར་སྲང་གི་མདའ་གཉིས་མཐོ་བ་དང་ནི་དམའ་བ་དག། དུས་མཉམ་མ་ཡིན་པ་ནི་མིན་པར་མཐོང་བ་དེ་བཞིན་དུ། བསྐྱེད་པར་བྱ་དང་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན། གལ་ཏེ་གཅིག་ཚེ་ཡིན་ན་འདིར་དུས་གཅིག་མེད་དེ་ཡོད་མིན། གལ་ཏེ་སྐྱེ་བཞིན་པ་དེ་སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ། དེ་ཚེ་འདི་ནི་ཇི་ལྟ་བུ་ན་སྲང་དང་མཚུངས་པ་ཡིན། སྐྱེ་བ་འདི་ནི་བྱེད་པོ་མེད་པར་རིགས་པའི་ངོ་བོའང་མིན། རྒྱུ་འབྲས་དུས་མཉམ་པ་ལ་གཞན་སྐྱེ་དགག་པ་ནི། གལ་ཏེ་མིག་གི་བློ་ལ་རང་གི་སྐྱེད་བྱེད་དུས་གཅིག་པ། མིག་ལ་སོགས་དང་ལྷན་ཅིག་འབྱུང་བའི་འདུ་ཤེས་ལ་སོགས་ལས། གཞན་ཉིད་ཡོད་ན་ཡོད་ལ་འབྱུང་བའི་དགོས་པ་ཅི་ཞིག་ཡོད། ཅི་སྟེ་དེ་མེད་ཅེ་ན་འདི་ལ་ཉེས་པ་བཤད་ཟིན་ཏོ། འབྲས་བུ་ལ་མུ་བཞི་བཅད་ནས་གཞན་སྐྱེ་དགག་པ་ནི། སྐྱེད་པར་བྱེད་པ་བསྐྱེད་བྱ་གཞན་སྐྱེད་པ་དེ་རྒྱུ་ཡིན་ན། ཡོད་པའང་ཡོད་དེ་མེད་དང་གཉིས་ཀ་གཉིས་བྲལ་ཞིག་སྐྱེ་གྲང་། ཡོད་ན་སྐྱེད་བྱེད་གཅིག་དགོས་མེད་ལའང་དེ་ནི་ཅི་ཞིག་བྱ། གཉིས་ཉིད་ལ་དེས་ཅི་བྱ། གཉིས་དང་བྲལ་ལའང་དེས་ཅི་བྱ། བཀག་པ་ལ་འཇིག་རྟེན་གྱི་གནོད་པ་སྤོང་བ་ལ་གཉིས། འཇིག་རྟེན་གྱི་གྲགས་པས་གཞན་སྐྱེ་ཁས་བླངས་ནས་འཇིག་རྟེན་གྱི་གནོད་པ་སྤངས་པ་དང་། འཇིག་རྟེན་གྱི་ཐ་སྙད་དུ་ཡང་གཞན་སྐྱེ་མེད་པས་འཇིག་རྟེན་གྱི་གནོད་པ་སྤངས་པ་དང་གཉིས། འཇིག་རྟེན་གྱི་གྲགས་པས་གཞན་སྐྱེ་ཁས་བླངས་ནས་འཇིག་རྟེན་གྱི་གནོད་པ་སྤངས་པ་ལ། འཇིག་རྟེན་གྱིས་གནོད་པའི་རྩོད་པ་དང་། དེས་མི་གནོད་པའི་ལན་བསྟན་པ་དང་གཉིས། འཇིག་རྟེན་གྱིས་གནོད་པའི་རྩོད་པ་ནི། གང་གིས་རང་ལྟ་ལ་ནི་འཇིག་རྟེན་ཚད་མར་འདོད་པས་ན། འདི་ནི་རིགས་པ་མེད་པ་ཉིད་ཀྱིས་བརྟག་གོ་ཅི་ཞིག་བྱ། གཞན་ལས་གཞན་འབྱུང་བ་ཡང་འཇིག་རྟེན་པ་ཡིས་རྟོགས་འགྱུར་ཏེ། དེས་ན་གཞན་ལས་སྐྱེ་ཡོད་འདི་ནི་རིགས་པ་ཅི་ཞིག་དགོས། དེས་མི་གནོད་པའི་ལན་བསྟན་པ་ལ། བདེན་གཉིས་ཀྱི་སྤྱི་ཡི་རྣམ་གཞག་སྐབས་ཀྱི་དོན་ལ་སྦྱར་བ། བདེན་གཉིས་སོ་སོའི་ངོ་བོ་བཤད་པ། བཀག་པ་ལ་འཇིག་རྟེན་གྱིས་གནོད་པ་ལ་གནོད་བྱེད་བསྟན་པ། འཇིག་རྟེན་གྱིས་གནོད་པའི་གནོད་ཚུལ་བསྟན་པ་དང་ལྔ། བདེན་པ་གཉིས་སྤྱི་ཡི་རྣམ་གཞག་ལ་བཞི། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བསྟན་པ། བདེན་གཉིས་ཀྱི་རྣམ་གཞག་གཞན་བསྟན་པ། འཇིག་རྟེན་ལ་ལྟོས་ཏེ་ཀུན་རྫོབ་ཀྱི་དབྱེ་བ་བཤད་པ་དང་། ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པ་དང་བཞི། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བསྟན་པ་ནི། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་གཉིས་ངོ་བོ་གཉིས་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། འཇིག་རྟེན་ལ་ལྟོས་ཏེ་ཀུན་རྫོབ་ཀྱི་དབྱེ་བ་བཤད་པ་ནི། མཐོང་བ་རྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཤེས་དུས་ལོག་པར་འདོད། གནོད་པ་མེད་པའི་དབང་པོ་དྲུག་དག་གིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་བདེན་ཡིན་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག། ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པ་ནི། མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱིས་བདག་ཉིད་ཇི་བཞིན་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད། སྐབས་ཀྱི་དོན་ལ་སྦྱར་བ་ནི། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡི། རབ་རིབ་མེད་ཤེས་ལ་གནོད་མིན་ཇི་ལྟར། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློས། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། བདེན་གཉིས་སོ་སོའི་ངོ་བོ་བཤད་པ་ལ་གཉིས། ཀུན་རྫོབ་ཀྱི་བདེན་པ་བཤད་པ། དོན་དམ་པའི་བདེན་པ་བཤད་པ་དང་གཉིས། ཀུན་རྫོབ་ཀྱི་བདེན་པ་བཤད་པ་ལ། ཀུན་རྫོབ་པ་གང་གི་ངོར་བདེན་ལ་གང་གི་ངོར་མི་བདེན་པ། ཀུན་རྫོབ་ཙམ་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ་དོན་དམ་པ་དང་ཀུན་རྫོབ་ཏུ་འགྱུར་ཚུལ་དང་གསུམ། ཀུན་རྫོབ་པ་གང་གི་ངོར་བདེན་ལ་གང་གི་ངོར་མི་བདེན་པ་ལ་དངོས་ཀྱི་དོན་དང་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ་དང་གཉིས། དངོས་ཀྱི་དོན་ནི། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མར་བདེན་པར་སྣང་དེ་ནི་ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ། རྩ་བའི་དངོས་སུ་མ་ཟིན། ཀུན་རྫོབ་ཙམ་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ་བཤད་པ། རྩ་བའི་དངོས་སུ་མ་ཟིན། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ་དོན་དམ་དང་ཀུན་རྫོབ་ཏུ་འཇོག་ཚུལ། དེ་ཡང་རྩ་བའི་དངོས་སུ་མ་ཟིན། དོན་དམ་པའི་བདེན་པ་བཤད་པ་ལ་གཉིས། རྩ་བའི་ཚིག་དོན་བཤད་པ་དང་དེ་ལ་རྩོད་པ་སྤང་བ་དང་གཉིས། རྩ་བའི་ཚིག་དོན་བཤད་པ་ནི། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། དེ་ཉིད་བདག་ཉིད་གང་དུ་མིག་དག་པས། མཐོང་དེ་དེ་ཉིད་དེ་བཞིན་འདིར་ཤེས་གྱིས། དེ་ལ་རྩོད་པ་སྤང་བ་ལ། དོན་དམ་བདེན་པའི་ཤེས་བྱ་མཁྱེན་ཚུལ་དང་། ཀུན་རྫོབ་བདེན་པའི་ཤེས་བྱ་མཁྱེན་ཚུལ་དང་གཉིས། དོན་དམ་བདེན་པའི་ཤེས་བྱ་མཁྱེན་ཚུལ། རྩ་བའི་དངོས་སུ་མ་ཟིན། ཀུན་རྫོབ་བདེན་པའི་ཤེས་བྱ་མཁྱེན་ཚུལ། དེ་ཡང་རྩ་བའི་དངོས་སུ་མ་ཟིན། དེ་ལྟར་བཀག་པ་ལ་འཇིག་རྟེན་གྱིས་གནོད་པ་ལ་གནོད་བྱེད་བསྟན་པ་ནི། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བའི་འཕགས་གཞན་གྱིས། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མར་རིགས་པའང་མ་ཡིན་ནོ། རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད། འཇིག་རྟེན་གྱིས་གནོད་པའི་གནོད་ཚུལ་བསྟན་པ་ནི། འཇིག་རྟེན་དོན་ནི་འཇིག་རྟེན་གྲགས་ཉིད་ཀྱིས། གལ་ཏེ་བསལ་ན་འཇིག་རྟེན་གྱིས་གནོད་འགྱུར། འཇིག་རྟེན་གྱི་ཐ་སྙད་དུ་ཡང་ཞེན་བྱེད་མེད་པའི་གནོད་པ་སྤངས་པ་ནི། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས། བདག་གིས་བུ་འདི་བསྐྱེད་ཅེས་སྨྲ་བྱེད་ཅིང་། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། གསུམ་པ་དེ་ལྟར་བཀག་པའི་ཡོན་ཏན་བསྟན་པ་ནི། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ། རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ་ལ། རང་གི་མཚན་ཉིད་ཀྱིས་གྲུབ་པར་ཡོད་པར་འདོད་པ་དགག་པ་དང་། དེ་ལྟར་བཀག་པ་ལ་རྩོད་པ་སྤངས་པ་དང་གཉིས། རང་གི་མཚན་ཉིད་ཀྱིས་གྲུབ་པར་ཡོད་པར་དགག་པ་ལ་གསུམ། འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བའི་དགག་པ། ཐ་སྙད་བདེན་པ་རིགས་པས་དཔྱོད་བཟོད་དུ་ཐལ་བའི་དགག་པ། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་དགག་པ་དང་གསུམ། འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བའི་དགག་པ་ནི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་དགག་པ་ནི། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་དགག་པ་ནི། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེའི་ཐ་སྙད་དུ་ཡང་རིགས་མིན་པས། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། གཉིས་པ་དེ་ལྟར་བཀག་པ་ལ་རྩོད་པ་སྤངས་པ་ནི། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་མཐོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། བདེན་པ་གཉིས་ཆར་དུ་ཡང་རང་བཞིན་གྱིས་སྐྱེ་བ་བཀག་པའི་ཡོན་ཏན་བསྟན་པ་ལ། རྟག་ཆད་ཀྱི་ལྟ་བ་སྤོང་སླ་བའི་ཡོན་ཏན་དང་། ལས་འབྲས་ཀྱི་འབྲེལ་བ་ཆེས་ཐེབས་པའི་ཡོན་ཏན་དང་གཉིས། རྟག་ཆད་ཀྱི་ལྟ་བ་སྤོང་སླ་བའི་ཡོན་ཏན་ནི། བདེན་པ་གཉིས་སུ་ཡང་རང་བཞིན་མེད་པའི་ཕྱིར། དེ་ནི་རྟག་པ་མ་ཡིན་ཆད་པའང་མིན། ལས་འབྲས་ཀྱི་འབྲེལ་བ་ཆེས་ཐེབས་པའི་ཡོན་ཏན་ལ། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཀུན་གཞི་སོགས་ཁས་བླང་མི་དགོས་པར་བསྟན་པ། ལས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་པ། དེ་ལྟར་བསྟན་པ་ལ་རྩོད་པ་སྤངས་པ་དང་གསུམ། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཀུན་གཞི་སོགས་ཁས་བླང་མི་དགོས་པར་བསྟན་པ་ལ། མཚམས་སྦྱོར་གྱི་གཞུང་བཤད་པ། རྩ་བའི་ཚིག་དོན་བཤད་པ། དེ་ལས་འཕྲོས་པའི་དོན་བཤད་པ་དང་གསུམ། མཚམས་སྦྱོར་གྱི་གཞུང་བཤད་པ། འདི་རྩ་བའི་དངོས་སུ་ཟིན་མེད། གཉིས་པ། རྩ་བའི་ཚིག་དོན་བཤད་པ་ནི། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར། ལ་ལར་ལས་འགགས་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། དེ་ལས་འཕྲོས་པའི་དོན་བཤད་པ་ལ། འགག་པ་རང་བཞིན་གྱིས་མེད་པ་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་དུ་འགྲོ་ཚུལ། ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཀྱི་གཞི་འཇོག་པ་དང་གཉིས། དགག་པ་རང་བཞིན་གྱིས་མེད་པ་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་དུ་འགྲོ་ཚུལ། རྩ་བའི་དངོས་སུ་ཟིན་མེད། ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཀྱི་གཞི་འཇོག་པ། འདི་ཡང་རྩ་བའི་དངོས་སུ་ཟིན་མེད། ལས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་པ་ནི། རྨི་ལམ་རྨིས་པའི་ཡུལ་དག་མཐོང་ནས་ནི། སད་ཀྱང་བླུན་ལ་ཆགས་པ་སྐྱེ་འགྱུར་བ། དེ་བཞིན་འགའ་ཞིག་རང་བཞིན་ཡོད་མིན་པའི། ལས་ལས་ཀྱང་ནི་འབྲས་བུ་ཡོད་པ་ཡིན། གསུམ་པར་དེ་ལྟར་བསྟན་པ་ལ་རྩོད་པ་སྤང་བ་ལ། རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་སྤངས་པ། ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བའི་རྩོད་པ་སྤངས་པ་དང་གཉིས། རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་སྤངས་པ་ནི། ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་། རབ་རིབ་ཅན་གྱི་སྐྲ་ཤད་རྣམ་པར་ནི། མཐོང་གི་མངོན་ཤེས་རྣམ་པར་མ་ཡིན་ལྟར། དེ་བཞིན་སྨིན་ལས་སླར་སྨིན་མིན་བཞིན་གྱིས། དེ་ཕྱིར་རྣམ་སྨིན་མི་དགེ་ནག་པོའི་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་མཐོང་ཞིང་། དགེ་མིན་དགེ་མེད་བློ་ཅན་མཐའ་འགྱུར་ཏེ། ལས་འབྲས་རྣམས་ལ་སེམས་པའང་དགག་པ་མཛད། ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བའི་རྩོད་པ་སྤངས་པ་ལ། ལུང་འགལ་སྤོང་བའི་ཚིག་དོན་དངོས། ཡིད་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་བཤད་མ་བཤད་ཀྱི་ཚུལ། དགོངས་པའི་དབང་གིས་གསུངས་པའི་དཔེ་བསྟན་པ་དང་གསུམ། ལུང་འགལ་སྤོང་བའི་ཚིག་དོན་དངོས་ནི། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས། བསྟན་པ་འདི་ནི་དེ་ལྟར་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་ལའོ། ཡིད་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་བཤད་མ་བཤད་ཀྱི་ཚུལ། འདི་རྩ་བའི་དངོས་སུ་ཟིན་མེད། དགོངས་པའི་དབང་གིས་གསུངས་པའི་དཔེ་བསྟན་པ་ནི། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡི་བསྟན་པ་ལྟར། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ལ། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་གྲུབ་པ་དགག་པ། གཞན་དབང་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་དགག་པ། སེམས་ཙམ་དུ་གསུངས་པའི་ཙམ་གྱི་སྒྲས་ཕྱི་དོན་འགོག་པ་མིན་པར་བསྟན་པ་དང་གསུམ། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་གྲུབ་པ་དགག་པ་ལ། གཞན་ལུགས་བརྗོད་པ། ལུགས་དེ་དགག་པ་དང་གཉིས། གཞན་ལུགས་བརྗོད་པ་ནི། གཟུང་བ་མེད་པར་འཛིན་པ་མ་མཐོང་ཞིང་། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོགས་པས། ཤེས་རབ་ལ་ནི་བྱང་ཆུབ་སེམས་དཔའ་དེས། རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི། ཆེ་ལས་ཆུང་ལ་འབྱུང་བ་དེ་བཞིན་དུ། ཀུན་གྱི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་། དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་། དངོས་པོ་རྟག་པར་ཡོད་པའི་རྒྱུར་འགྱུར་ཞིང་། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད། ལུགས་དེ་དགག་པ་ལ། དགག་པ་རྒྱས་པར་བརྗོད་པ། དེ་ལྟར་བཀག་པའི་མཇུག་བསྡུ་བ་དང་གཉིས། དགག་པ་རྒྱས་པར་བརྗོད་པ་ནི། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་དགག་པ། བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་བའི་ཤེས་པ་སྐྱེ་བའི་དོན་དགག་པ། དེ་ལྟར་བཀག་པ་དང་མི་སྡུག་པ་བསྒོམ་པ་གཉིས་མི་འགལ་བར་བསྟན་པ་དང་གསུམ། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་དགག་པ་ལ། རྨི་ལམ་གྱི་དཔེ་དགག་པ། སྐྲ་ཤད་མཐོང་བའི་དཔེ་དགག་པ་དང་གཉིས། རྨི་ལམ་གྱི་དཔེ་དགག་པ་ལ། རྨི་ལམ་གྱི་དཔེས་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པ། རྨི་ལམ་གྱི་དཔེས་སད་དུས་སུ་ཕྱི་རོལ་མེད་པ་མི་འགྲུབ་པ། རྨི་ལམ་གྱི་དཔེས་དངོས་པོ་ཐམས་ཅད་རྫུན་པར་གྲུབ་པ་དང་གསུམ། རྨི་ལམ་གྱི་དཔེས་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པ་ནི། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཞེ་ན་དེ་བསམ་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས། ཡོད་མིན་དེ་ཚེ་ཁྱོད་ཀྱི་དཔེ་ཡོད་མིན། རྨི་ལམ་གྱི་དཔེས་སད་དུས་སུ་ཕྱི་རོལ་མེད་པ་མི་འགྲུབ་པ་ནི། གལ་ཏེ་སད་ཚེ་རྨི་ལམ་དྲན་ལས་ཡིད། ཡོད་ན་ཕྱི་རོལ་ཡུལ་ལའང་དེ་བཞིན་འགྱུར། ཇི་ལྟར་ཁྱོད་ཀྱིས་ངས་མཐོང་སྙམ་དྲན་པ། དེ་འདྲ་ཕྱི་རོལ་ལ་ཡང་ཡོད་པ་ཡིན། གལ་ཏེ་གཉིད་ན་མིག་བློ་མི་སྲིད་པས། ཡོད་མིན་ཡིད་ཀྱི་ཤེས་པ་ཁོ་ན་ཡོད། དེ་ཡི་རྣམ་པ་ཕྱི་རོལ་ཉིད་དུ་བཞིན། རྨི་ལམ་ཇི་ལྟར་དེ་བཞིན་འདིར་འདོད་ན། ཇི་ལྟར་ཁྱོད་ཀྱི་ཕྱི་ཡུལ་རྨི་ལམ་དུ། མ་སྐྱེས་དེ་བཞིན་ཡིད་ཀྱང་སྐྱེ་མ་ཡིན། མིག་དང་མིག་གི་ཡུལ་དང་དེ་སྐད་སེམས། གསུམ་པོ་ཐམས་ཅད་ཀྱང་ནི་རྫུན་པ་ཡིན། སྣ་སོགས་ལྷག་མ་གསུམ་པོའང་སྐྱེ་བ་མེད། གསུམ་པ། རྨི་ལམ་གྱི་དཔེས་དངོས་པོ་ཐམས་ཅད་རྫུན་པར་གྲུབ་པ་ནི། རྨི་ལམ་ཇི་ལྟར་དེ་བཞིན་སད་འདིར་ཡང་། དངོས་རྣམས་རྫུན་ཡིན། སེམས་དེ་ཡོད་མ་ཡིན། སྤྱོད་ཡུལ་མེད་ཅིང་དབང་པོ་རྣམས་ཀྱང་མེད། འདི་ན་ཇི་ལྟར་བསྲེགས་ཤིང་ཇི་སྲིད་དུ། མ་བསྲེགས་དེ་སྲིད་དེ་ལ་གསུམ་པོ་ཡོད། བསྲེགས་པར་གྱུར་ན་གསུམ་ཆར་ཡོད་མིན་ལྟར། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ། གཉིས་པ། སྐྲ་ཤད་མཐོང་བའི་དཔེ་དགག་པ་ནི། དབང་པོ་རབ་རིབ་བཅས་པ་བློ་གང་གིས། རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་རྫུན་པ་ཡིན། གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན། སྐྲ་དེའི་ཡུལ་དང་མིག་ནི་རྗེས་འབྲེལ་བས། རབ་རིབ་མེད་ལའང་སྐྲ་ཤད་བློ་འགྱུར་ན། དེ་ལྟ་མ་ཡིན་དེ་ཕྱིར་དེ་ཡོད་མིན། བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་བའི་ཤེས་པ་སྐྱེ་བའི་དོན་དགག་པ་ལ་གསུམ། བག་ཆགས་སྨིན་མ་སྨིན་གཉིས་ལས་དོན་སྣང་གི་རྣམ་ཤེས་སྐྱེ་བ་དང་མི་སྐྱེ་བ་དགག་པ། སླར་ཡང་ཕྱི་རོལ་མེད་པར་རྣམ་ཤེས་ཡོད་ཚུལ་བརྗོད་པ་དགག་པ། སེམས་ཙམ་གྱི་ལུགས་བཀག་པ་ལ་ལུང་གི་གནོད་པ་མེད་པར་བསྟན་པ་དང་གསུམ། བག་ཆགས་སྨིན་མ་སྨིན་གཉིས་ལས་དོན་སྣང་གི་རྣམ་ཤེས་སྐྱེ་བ་དང་མི་སྐྱེ་བ་དགག་པ་ལ་གཉིས། གཞན་ལུགས་བརྗོད་པ་དང་ལུགས་དེ་དགག་པ་དང་གཉིས། གཞན་ལུགས་བརྗོད་པ་ནི། གང་ཕྱིར་མཐོང་བ་དག་ལ་བློ་ནུས་ནི། དམིགས་མེད་དེ་ཕྱིར་དེ་ལ་བློ་མི་འགྱུར། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན། ལུགས་དེ་དགག་པ་ལ། ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ། མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ། འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་དང་གསུམ། ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ནི། ནུས་དེ་མེད་པས་འདི་ནི་འགྲུབ་མ་ཡིན། སྐྱེ་ལ་ནུས་པ་སྲིད་པ་ཡོད་མ་ཡིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན། མ་འོངས་པར་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ནི། ཁྱད་པར་མེད་པར་ཁྱད་པར་ཅན་ཡོད་མིན། མོ་གཤམ་བུ་ལའང་དེ་ནི་ཡོད་པར་ཐལ། གལ་ཏེ་འབྱུང་བར་འགྱུར་བའི་རྙེད་འདོད་ན། ནུས་པ་མེད་པར་འདི་ཡི་འབྱུང་འགྱུར་མེད། ཕན་ཚུན་དོན་ལ་བརྟེན་པའི་གྲུབ་པ་ནི། གྲུབ་མིན་ཉིད་ཅེས་དམ་པ་རྣམས་ཀྱིས་གསུངས། གསུམ་པ། འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ནི། གལ་ཏེ་འགགས་པས་ནུས་མིན་ལས་གྱུར་ན། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར། རྒྱུ་ཅན་རྣམས་དེར་ཕན་ཚུན་ཐ་དད་ཡོད། དེ་ཕྱིར་ཐམས་ཅད་ཀུན་ལས་འབྱུང་བར་འགྱུར། གལ་ཏེ་དེ་ནི་རྒྱུ་ཅན་ཐ་དད་སྐྱེ། དེ་དག་ལ་རྒྱུན་ཐ་དད་མེད་དེའི་ཕྱིར། ཉེས་མེད་ཅེ་ན་དེ་ནི་བསྒྲུབ་བྱ་ཞིག། ཐ་མི་དད་རྒྱུན་བཀག་མི་རིགས་ཕྱིར་རོ། བྱམས་པ་ཉེས་པའི་ལ་བརྟེན་ཆོས་རྣམས་ནི། གཞན་ཉིད་ཕྱིར་ན་རྒྱུད་གཅིག་རྟོགས་མིན་ཏེ། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུད་གཅིག་རྟོགས་པ་རིགས་མ་ཡིན། གཉིས་པ། སླར་ཡང་ཕྱི་རོལ་མེད་པར་རྣམ་ཤེས་ཡོད་ཚུལ་བརྗོད་པ་དགག་པ་ལ། གཞན་གྱི་ལུགས་བརྗོད་པ་དང་ལུགས་དེ་དགག་པའོ། གཞན་གྱི་ལུགས་བརྗོད་པ་ནི། མིག་བློ་སྐྱེ་བ་རང་ནུས་གང་ཞིག་ལས། དེ་མ་ཐག་ཏུ་ཀུན་ནས་སྐྱེ་འགྱུར་ཞིང་། རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ། དབང་པོ་གཟུགས་ཅན་མིག་ཅེས་བྱ་བར་རྟོགས། འདི་ན་དབང་པོ་ལས་བྱུང་རྣམ་པར་རིག། ཕྱི་གཟུགས་མེད་པ་རང་གི་ས་བོན་ལས། སྔོ་སོགས་སྣང་ཉིད་འབྱུང་བར་མ་རྟོགས་ནས། སྐྱེ་བོའི་ཕྱི་རོལ་གཟུང་བར་སེམས་ཁས་ལེན། རྨི་ལམ་ན་ནི་གཟུགས་དོན་གཞན་མེད་པར། རང་ནུས་མིག་ལས་དེ་ཡི་རྣམ་ཅན་སེམས། འབྱུང་བ་ཇི་ལྟར་དེ་བཞིན་སད་ལའང་འདིར། ཕྱི་རོལ་མེད་པར་ཡིད་ནི་ཡོད་ཅེ་ན། ལུགས་དེ་དགག་པ་ནི། ཇི་ལྟར་མིག་མེད་པ་ནི་རྨི་ལམ་དུ། སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར། མིག་དབང་མེད་པར་རང་གི་ས་བོན་ནི། མིག་ལས་ལོང་བ་ལ་འདིར་ཅིས་མི་སྐྱེ། གལ་ཏེ་ཁྱོད་ལྟར་རྨི་ལམ་གྲུབ་པ་ཡི། ནུས་པ་མིག་ཡོད་སད་པར་མེད་འགྱུར་ན། གྲུབ་པའི་ནུས་མིན་ཇི་ལྟར་འདིར་མེད་པ། དེ་ལྟར་མིག་ཚེ་མེད་ཅེས་ཅིས་མི་རིགས། ཇི་ལྟར་མིག་མེད་འདི་ཡི་རྒྱུ་མིན་ལྟར། རྨི་ལམ་དུ་ཡང་གཉིད་ནི་རྒྱུ་མ་ཡིན། དེ་ཕྱིར་རྨི་ལམ་དུ་ཡང་དེ་དངོས་མིག། རྫུན་པའི་ཡུལ་ཅན་རྟོགས་པའི་རྒྱུར་ཁས་བླངས། འདི་ཡི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་དམ་བཅའ་མཚུངས་མཐོང་བས། རྩོད་འདི་སེལ་བྱེད། སེམས་ཙམ་པའི་ལུགས་བཀག་པ་ལ་ལུང་གིས་གནོད་པ་མེད་པར་བསྟན་པ་ནི། སངས་རྒྱས་རྣམས་ཀྱིས་ནི། འགའ་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ། དེ་བཀག་པ་དང་མི་སྡུག་པ་བསྒོམ་པ་གཉིས་མི་འགལ་བར་བསྟན་པ་ནི། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་ཀྱིས་གང་ས་གཞི་མཐོང་བ་གང་། དེ་ཡང་གསུམ་ཆར་སྐྱེ་བ་མེད་པར་མཐོང་། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ། ཁྱོད་ཀྱི་དབང་བློའི་ཡིད་རྣམས་ཇི་ལྟ་བ། དེ་ལྟར་མི་སྡུག་ཡིད་ཀྱིས་ཡང་འགྱུར་བ། དེ་བཞིན་ཡུལ་དེ་བློ་གཏད་ཅིག་ཤོས་ཀྱིས། རྟོགས་འགྱུར་འདི་ནི་རྫུན་པ་ཡང་མི་འགྱུར། རབ་རིབ་དང་ལྡན་དབང་པོ་ཅན་མཚུངས་པ། ཆུ་འབབ་ཀླུང་ལ་ཡི་དྭགས་སྣ་ལོ་ཡང་། གཉིས་པ་དེ་ལྟར་བཀག་པའི་མཇུག་བསྡུ་བ་ནི། མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡང་མེད་ཅེས་དོན་འདི་ཤེས་པར་གྱིས། གཞན་དབང་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་དགག་པ་ལ། གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ། སེམས་ཙམ་པའི་ལུགས་བདེན་པ་གཉིས་ཆ་ལས་ཉམས་པར་བསྟན་པ། དེས་ན་ཀླུ་སྒྲུབ་ཀྱི་ལུགས་ཁོ་ནའི་རྗེས་སུ་འབྲང་བར་རིགས་པ། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་གཉིས་མི་མཚུངས་པར་བསྟན་པ་དང་བཞི། གཞན་དབང་གི་སྒྲུབ་བྱེད་རང་རིག་དགག་པ་ལ་བཞི། གཞན་དབང་གི་སྒྲུབ་བྱེད་དྲིས་ནས་དེ་མི་འཐད་པར་བསྟན་པ། དེ་འཐད་པའི་གཞན་གྱི་ལན་དགག་པ། རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པར་བསྟན་པ། གཞན་དབང་རང་བཞིན་གྱིས་གྲུབ་པ་མོ་གཤམ་གྱི་བུ་དང་མཚུངས་པར་བསྟན་པ་དང་བཞི། གཞན་དབང་གི་སྒྲུབ་བྱེད་དྲིས་ནས་དེ་མི་འཐད་པར་བསྟན་པ་ནི། གལ་ཏེ་གཟུགས་མེད་འཛིན་པ་ཉིད་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། དེ་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་པ་ཡང་ཡོད་ཅེས་བྱ་མི་རུང་། དེ་འཐད་པའི་གཞན་གྱི་ལན་དགག་པ་ལ། གཞན་གྱི་ལུགས་བརྗོད་པ་ལུགས་དེ་དགག་པའོ། གཞན་གྱི་ལུགས་བརྗོད་པ་ལ། འདི་རྩ་བའི་དངོས་སུ་ཟིན་མེད། ལུགས་དེ་དགག་པ་ལ་གསུམ། གཞན་ལུགས་དགག་པ་དངོས། རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ། དེ་ལྟར་བཀག་པ་ལ་རྩོད་པ་སྤང་བ་དང་གསུམ། གཞན་ལུགས་དགག་པ་དངོས་ནི། དེ་ཉིད་ཀྱིས་ཏེ་མྱོང་བར་གྲུབ་མ་ཡིན། གལ་ཏེ་ཕྱི་དུས་དྲན་པ་ལས་གྲུབ་ན། མ་གྲུབ་གྲུབ་པར་རྒྱ་ཆེར་བརྗོད་པ་ཡིས། མ་གྲུབ་འདི་ནི་སྒྲུབ་པར་བྱེད་པ་མིན། རང་རིག་པ་ནི་གྲུབ་ལ་རག་མོད་ཀྱི། དེ་དང་དྲན་པའི་དྲན་པ་རིགས་མིན་ཏེ། གཞན་ཕྱིར་མ་ཤེས་རྒྱུད་ལ་སྐྱེས་པ་བཞིན། གཏན་ཚིགས་ཀྱིས་ནི་ཁྱད་པར་དག་ཀྱང་འཇོམས། རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ་ལ། གཞུང་འདི་ནས་བཤད་པའི་ལུགས། གཞུང་གཞན་ནས་བཤད་པའི་ལུགས་དང་གཉིས། གཞུང་འདི་ནས་བཤད་པའི་ལུགས་ནི། གང་ཕྱིར་གང་གིས་ཡུལ་མྱོང་གྱུར་དེ་ལས། དྲན་པ་འདི་ཞེས་ང་ལ་ཡོད་མིན་པ། དེ་ཕྱིར་ང་ཡིས་མཐོང་སྙམ་དྲན་འགྱུར་ཏེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན། གཞུང་གཞན་ནས་བཤད་པའི་ལུགས་ནི། རྩ་བའི་དངོས་སུ་ཟིན་མེད། གསུམ་པ་དེ་ལྟར་བཀག་པ་ལ་རྩོད་པ་སྤངས་པ་ལ། མངོན་སུམ་གྱི་ཚད་མ་གཞན་དང་རྗེས་དཔག་ལ་རྩོད་པ་སྤངས་པ། ཡིད་ཤེས་གཞན་གྱི་རྩོད་སྤོང་དང་གཉིས། མངོན་སུམ་གྱི་ཚད་མ་གཞན་དང་རྗེས་དཔག་ལ་རྩོད་པ་སྤངས་པ་ནི། རྩ་བའི་དངོས་སུ་ཟིན་མེད། ཡིད་ཤེས་གཞན་གྱི་རྩོད་སྤང་འདི་ཡང་རྩ་བའི་དངོས་སུ་ཟིན་མེད། རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པར་བསྟན་པ་ནི། དེ་ཕྱིར་རང་རིག་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། བྱེད་པོ་ལས་དང་བྱ་བ་གཅིག་མིན་པས། དེ་ཉིད་ཀྱིས་དེ་འཛིན་པར་རིགས་མ་ཡིན། གཞན་དབང་རང་བཞིན་གྱིས་གྲུབ་པ་མོ་གཤམ་གྱི་བུ་དང་མཚུངས་པར་བསྟན་པ་ནི། གལ་ཏེ་སྐྱེ་བ་མེད་ཅིང་མ་ཤེས་པས། བདག་ཅན་གཞན་དབང་ངོ་བོའི་དངོས་ཡོད་ན། གང་གིས་ན་འདི་ཡོད་པར་མི་རིགས་པ། གཞན་ལ་མོ་གཤམ་བུས་གནོད་ཅི་ཞིག་སྐྱེལ། སེམས་ཙམ་པའི་ལུགས་བདེན་པ་གཉིས་ཆར་ལས་ཉམས་པར་བསྟན་པ་ནི། གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན། ཀུན་རྫོབ་པ་ཡི་རྒྱུ་ནི་གང་ཞིག་འགྱུར། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡི། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་ཆོས་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པས་ཐར་པ་གྲུབ་ཡོད་མིན། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ངན་པའི་ལམ་ངན་ཞུགས། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་མི་མཚུངས་པར་བསྟན་པ་ནི། ཇི་ལྟར་ཁྱོད་ཀྱིས་གཞན་དབང་མངོན་འདོད་ལྟར། ཀུན་རྫོབ་ཀྱང་ནི་བདག་གིས་ཁས་མ་བླངས། འདི་ཕྱིར་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོ་ཚས་བདག་ནི་སྨྲ་བར་བྱེད། ཇི་ལྟར་ཕུང་པོ་སྤངས་ནས་ཞིར་ཞུགས་པ། དགྲ་བཅོམ་རྣམས་ལ་ཡོད་པ་མིན་དེ་ལྟར། འཇིག་རྟེན་ལ་ཡང་མེད་ན་དེ་བཞིན་འདི། འཇིག་རྟེན་ལས་ཀྱང་ཡོད་ཅེས་བདག་མི་སྨྲ། གལ་ཏེ་ཁྱོད་ལ་འཇིག་རྟེན་མི་གནོད་ན། འཇིག་རྟེན་ཉིད་དུ་འདི་ནི་དགག་པར་གྱིས། ཁྱོད་དང་འཇིག་རྟེན་འདི་ནི་རྩོད་གྱིས་དང་། ཕྱིས་ནི་སྟོབས་ལྡན་བདག་གིས་བསྟན་པར་བྱ། སེམས་ཙམ་དུ་གསུངས་པའི་ཙམ་གྱི་སྒྲ་ཡིས་ཕྱི་དོན་འགོག་པར་མིན་པར་བསྟན་པ་ལ་གསུམ། ས་བཅུ་པ་ལས་སེམས་ཙམ་དུ་གསུངས་པའི་དགོངས་པ་བཤད་པ། ཕྱི་རོལ་དང་ནང་གི་སེམས་གཉིས་ཡོད་མེད་མཚུངས་པར་བསྟན་པ། ལང་ཀར་གཤེགས་པ་ལས་སེམས་ཙམ་དུ་གསུངས་པའི་དགོངས་པ་བཤད་པ་དང་གསུམ། ས་བཅུ་པ་ལས་སེམས་ཙམ་དུ་གསུངས་པའི་དགོངས་པ་བཤད་པ་ལ་གསུམ། ཙམ་གྱི་སྒྲས་ ཕྱི་རོལ་མི་འགོག་པ་ས་བཅུ་པའི་ལུང་གིས་སྒྲུབ་པ། དོན་དེ་ཉིད་མདོ་གཞན་གྱིས་ཀྱང་སྒྲུབ་པ། ཙམ་གྱི་སྒྲ་ཡིས་སེམས་གཙོ་བོ་ཉིད་དུ་སྒྲུབ་པ་དང་གསུམ། ཙམ་གྱི་སྒྲ་ཡིས་ཕྱི་རོལ་མི་འགོག་པ་ས་བཅུ་པའི་ལུང་གིས་སྒྲུབ་པ་ནི། མངོན་གྱུར་མངོན་ཕྱོགས་བྱང་ཆུབ་སེམས་དཔའ་ཡིས། སྲིད་གསུམ་རྣམ་ཤེས་ཙམ་དུ་གང་རྟོགས་པ། རྟག་བདག་བྱེད་པོ་བཀག་པ་རྟོགས་ཕྱིར་དེས། བྱེད་པ་པོ་ནི་སེམས་ཙམ་ཡིན་པར་རྟོགས། དོན་དེ་ཉིད་མདོ་གཞན་གྱིས་ཀྱང་སྒྲུབ་པ་ནི། དེ་ཕྱིར་བློ་ལྡན་བློ་ནི་འཕེལ་བྱའི་ཕྱིར། ལང་ཀར་གཤེགས་མདོ་དེ་ལས་ཀུན་མཁྱེན་གྱིས། མུ་སྟེགས་སྤོང་མཐུན་རབ་འབྱམས་ངག་རང་བཞིན། རྡོ་རྗེ་འདི་ནི་དགོངས་པ་བསྐྱེད་ཕྱིར་གསུངས། ཇི་བཞིན་རང་གི་བསྟན་བཅོས་དེ་དག་ལས། མུ་སྟེགས་རྣམས་ཀྱིས་གང་ཟག་སོགས་དེ་དག། སྨྲས་པ་དེ་དག་བྱེད་པོར་མ་གཟིགས་ནས། རྒྱལ་བས་སེམས་ཙམ་འཇིག་རྟེན་བྱེད་པོར་གསུངས། ཙམ་གྱི་སྒྲ་ཡིས་སེམས་གཙོ་བོ་ཉིད་དུ་སྒྲུབ་པ་ནི། དེ་ཉིད་རྒྱལ་ལ་སངས་རྒྱས་མཉེས་བྱས་ཤིང་། དེ་བཞིན་སེམས་ཙམ་གཙོ་གྱུར་འཇིག་རྟེན་ལ། མདོ་ལས་སེམས་ཙམ་ཞེས་གསུངས་གཟུགས་ནི་འདིར། འགོག་པ་དེ་ལྟར་མདོ་ཡི་དོན་མ་ཡིན། གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས། དེ་ལས་གཟུགས་ཉིད་དགག་པར་མཛད་ན་ནི། སླར་ཡང་དེ་ལས་བདག་ཉིད་ཆེན་པོའི་སེམས། གཏི་མུག་ལས་ལས་སྐྱེས་པར་ཅིའི་ཕྱིར་གསུངས། སེམས་ཉིད་གཅིག་སྟེ་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན། གལ་ཏེ་གཟུགས་ཡོད་མོད་ཀྱི་དེ་ལ་ནི། སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན། དེས་ན་སེམས་ལས་གཞན་པའི་བྱེད་པ་པོ། བཟློག་གི་གཟུགས་ནི་བཀག་པ་མ་ཡིན་ནོ། ཕྱི་རོལ་དང་ནང་གི་སེམས་གཉིས་ཡོད་མེད་མཚུངས་པར་བསྟན་པ་ནི། འཇིག་རྟེན་པ་ཡི་དེ་ཉིད་ལ་གནས་པ། ཕུང་པོ་འཇིག་རྟེན་གྲགས་དེར་ལྔ་ཆར་ཡོད། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར། གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག། སེམས་ཡོད་ཉིད་ནའང་གཟུགས་མེད་མ་འཛིན་ཅིག། དེ་དག་ཤེས་རབ་ཚུལ་མདོར་སངས་རྒྱས་ཀྱིས། མཚུངས་པར་སྤངས་ཤིང་མངོན་པའི་ཆོས་ལས་གསུངས། བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་། ཁྱོད་ཀྱིས་རྫས་ནི་བཀག་པས་འགྲུབ་མི་འགྱུར། དེ་ཕྱིར་དེ་ལྟའི་རིམ་པས་དངོས་འདོད་ནས། དེ་ཉིད་མ་སྐྱེས་འཇིག་རྟེན་སྐྱེ་རིག་བྱ། ལང་ཀར་གཤེགས་པ་ལས་སེམས་ཙམ་དུ་གསུངས་པའི་དགོངས་པ་བཤད་པ་ལ་གཉིས། ཕྱི་རོལ་མེད་པའི་སེམས་ཙམ་དུ་གསུངས་པ་དྲང་དོན་དུ་བསྟན་པ། མདོ་ཡི་དྲང་ངེས་ཀྱི་དོན་རྟོགས་པའི་ཐབས་བསྟན་པ་དང་གཉིས། ཕྱི་རོལ་མེད་པའི་སེམས་ཙམ་དུ་གསུངས་པ་དྲང་དོན་དུ་བསྟན་པ་ལ་གཉིས། དྲང་དོན་དུ་ལུང་གིས་བསྟན་པ། རིགས་པས་བསྟན་པ་དང་གཉིས། དྲང་དོན་དུ་ལུང་གིས་བསྟན་པ་ལ་དངོས་ཀྱི་དོན། དེ་འདྲ་བའི་མདོ་གཞན་ཡང་དྲང་དོན་དུ་བསྟན་པ་དང་གཉིས། དངོས་ཀྱི་དོན་ནི། མདོ་སྡེ་གང་ལས་ཕྱི་རོལ་སྣང་ཡོད་མིན། སེམས་ནི་སྣ་ཚོགས་སྣང་ངོ་ཞེས་གསུངས་པ། གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ། གཟུགས་ལྡོག་པ་སྟེ་དེ་ཡང་དྲང་དོན་ཉིད། དེ་ནི་སྟོན་པས་དྲང་དོན་ཉིད་གསུངས་ཤིང་། འདི་ནི་དྲང་དོན་ཉིད་དུ་རིགས་པས་འཐད། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱས། རིགས་པས་བསྟན་པ་ནི། ཤེས་བྱ་མེད་ན་ཤེས་པ་གསལ་བ་ནི། བདེ་བླག་ཉིད་ཅེས་སངས་རྒྱས་རྣམས་ཀྱིས་གསུངས། ཤེས་བྱ་མེད་ན་ཤེས་པ་བཀག་གྲུབ་པས། དང་པོ་ཤེས་བྱ་དགག་པ་མཛད་པ་ཡིན། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན། དྲང་དོན་གསུངས་པའང་རྟོགས་ནས་དྲང་བྱ་ཞིང་། སྟོང་ཉིད་དོན་ཅན་ངེས་དོན་ཤེས་པར་གྱིས། གཉིས་ལས་སྐྱེ་བའང་རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། ཤེས་ཟིན་ཉེས་པ་དེ་དག་ཐོག་ཏུ་འབབ་པ་ཡིན་ཕྱིར་རོ། འདི་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ། གང་ཕྱིར་རེ་རེ་ལས་ནི་སྐྱེ་བ་གྲུབ་པ་ཡོད་མ་ཡིན། རྒྱུ་མེད་ལས་སྐྱེ་བ་དགག་པ་ནི། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བར་ལྟ་ཞིག་འགྱུར་ན་ནི། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞིང་། འབྲས་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པ་ཡང་མི་འགྱུར། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནམ་མཁའ་ཡི། ཨུཏྤ་ལ་ཡི་དྲི་མདོག་ཇི་བཞིན་གཟུང་དུ་མེད་ཉིད་ན། ཤིན་ཏུ་ཆེ་ཕྲའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར། རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པར་ཤེས་པར་གྱིས། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི། ཡུལ་དུ་གྱུར་པ་དེ་ཡི་བདག་ཉིད་ཅན་ནི་མ་ཡིན་ན། གང་ལ་ཡིད་ཀྱི་མུན་པ་འཐུག་པོ་འདི་ཉིད་དུ་ཡོད་པ། དེ་ནི་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བར་རྟོགས་བྱ་སྟེ། དེ་ཡི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་བཞིན། འབྱུང་བ་དེ་དག་ཇི་ལྟར་ཡོད་མིན་དེ་ལྟར་བཤད་ཟིན་ཏེ། གང་གི་ཕྱིར་ན་གོང་དུ་རང་བཞིན་ལས་དང་གཉིས་ཀ་ལས། སྐྱེ་དང་རྒྱུ་མེད་ཐུན་མོང་དུ་ནི་བཀག་ཟིན་དེ་ཡི་ཕྱིར། མ་ཤེས་འབྱུང་བ་འདི་དག་ལྟ་ཞིག་ཡོད་པ་མ་ཡིན་ནོ། གང་གི་ཕྱིར་ན་བདག་དང་གཞན་དང་གཉིས་ཀ་ལས་སྐྱེ་དང་། རྒྱུ་ལ་མ་ལྟོས་ཡོད་པ་མིན་པས་དངོས་རྣམས་རང་བཞིན་བྲལ། མཐའ་བཞིའི་སྐྱེ་བ་བཀག་པ་ལ་རྩོད་པ་སྤངས་པ་ལ་དངོས་ཀྱི་དོན་དང་དེའི་དོན་བསྡུས་ཏེ་བསྟན་པ་དང་གཉིས། དངོས་ཀྱི་དོན་ནི། གང་གི་སྤྲིན་ཚོགས་དང་མཚུངས་གཏི་མུག་སྟུག་པོ་འཇིག་རྟེན་ལ། ཡོད་པ་དེས་ན་ཡུལ་རྣམས་ལོག་པ་དག་ཏུ་སྣང་བར་འགྱུར། ཇི་ལྟར་རབ་རིབ་མཐུ་ཡིས་འགའ་ཞིག་སྐྲ་ཤད་བདག་ཉིད་དང་། རྨ་བྱའི་མདོངས་དང་སྦྲང་མ་ལ་སོགས་ལོག་པར་འཛིན་བྱེད་པ། དེ་བཞིན་དུ་ནི་གཏི་མུག་སྐྱོན་གྱི་དབང་གིས་མི་མཁས་པས། འདུས་བྱས་ལྟ་ཞིག་སྣ་ཚོགས་བློ་གྲོས་ཀྱིས་ནི་རྟོགས་པར་འགྱུར། གལ་ཏེ་གཏི་མུག་གཏན་ནས་ལས་བྱུང་གཏི་མུག་མེད་པར་ཐལ། མི་འབྱུང་ཞེས་བྱར་མི་མཁས་ཁོ་ནས་རྟོགས་པར་གོར་མ་ཆག་བློ་བཟང་ཉི་མའི་མུན་པ་སྟུག་པོ་རྣམ་པར་བསལ་བ་ཡིས། མཁས་པ་དག་ནི་སྟོང་ཉིད་ཁོང་དུ་ཆུད་ཅིང་གྲོལ་བར་འགྱུར། གལ་ཏེ་དངོས་རྣམས་དེ་ཉིད་དུ་མེད་ན། ཐ་སྙད་དུ་ཡང་མོ་གཤམ་བུ་ཇི་བཞིན། དེ་དག་མེད་པ་ཉིད་འགྱུར་དེ་ཡི་ཕྱིར། དེ་དག་རང་བཞིན་གྱིས་ནི་ཡོད་པ་ཉིད། གང་དག་རབ་རིབ་ཅན་སོགས་ཡུལ་འགྱུར་བ། སྐྲ་ཤད་ལ་སོགས་དེ་དག་མ་སྐྱེས་པས། རེ་ཞིག་དེ་དག་ཉིད་ལ་བཙལ་བྱ་སྟེ། ཕྱིས་ནི་མ་རིག་རབ་རིབ་རྗེས་འབྲེལ་ལའོ། གལ་ཏེ་རྨི་ལམ་དྲི་ཟའི་གྲོང་ཁྱེར་གྱི། སྨིག་རྒྱུའི་ཆུ་དང་མིག་འཕྲུལ་གཟུགས་བརྙན་སོགས། སྐྱེ་མེད་མཐོང་ན་ཡོད་ཉིད་མིན་མཚུངས་ཀྱང་། ཁྱོད་ལ་ཇི་ལྟར་དེ་འགྱུར་དེ་མི་རིགས། དེ་ཉིད་དུ་འདི་ཇི་ལྟར་སྐྱེ་མེད་ཀྱང་། མོ་གཤམ་བུ་ལྟར་གང་ཕྱིར་འཇིག་རྟེན་གྱི། མཐོང་བའི་ཡུལ་དུ་མི་འགྱུར་གང་ཡིན་པ། དེ་ཡི་ཕྱིར་ན་སྨྲ་འདི་མ་ངེས་པའོ། དེའི་དོན་བསྡུས་ཏེ་བསྟན་པ་ནི། མོ་གཤམ་བུ་ལ་རང་གི་བདག་ཉིད་ཀྱིས། སྐྱེ་བ་དེ་ཉིད་དུ་མེད་འཇིག་རྟེན་དུ་ཡང་། ཡོད་མིན་དེ་བཞིན་དངོས་འདི་ཀུན་ངོ་བོ། ཉིད་ཀྱིས་འཇིག་རྟེན་དེ་ཉིད་དུ་མ་སྐྱེས། དེ་ཕྱིར་འདི་ལྟར་སྟོན་པའི་ཆོས་རྣམས་ཀུན། གདོད་ནས་ཞི་ཞིང་སྐྱེ་བྲལ་རང་བཞིན་གྱིས། ཡོངས་སུ་མྱ་ངན་འདས་པ་གསུང་གྱུར་པ། དེ་ཕྱིར་རྟག་ཏུ་སྐྱེ་བ་ཡོད་མ་ཡིན། བུམ་སོགས་འདི་དག་དེ་ཉིད་དུ་མེད་ཅིང་། འཇིག་རྟེན་རབ་ཏུ་གྲགས་པ་ཡོད་ཇི་བཞིན། དེ་བཞིན་དངོས་པོ་ཐམས་ཅད་འགྱུར་བས་ན། མོ་གཤམ་བུ་དང་མཚུངས་པར་ཐལ་མི་འགྱུར། རྟེན་འབྱུང་གི་སྐྱེ་བ་ཉིད་ཀྱིས་མཐར་འཛིན་གྱི་ལོག་རྟོག་འགོག་ཚུལ་ནི། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་གྱུར་པ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། གང་ཕྱིར་དངོས་པོ་བརྟེན་ནས་རབ་འབྱུང་བས། རྟོག་པ་འདི་དག་བརྟག་པར་མི་ནུས་པས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། རྟོག་ན་དངོས་པོ་ཡོད་ན་འགྱུར་བ་སྟེ། དངོས་པོ་ཇི་ལྟར་མེད་པར་ཡོངས་བཅད་ཟིན། དངོས་པོ་མེད་པ་འདི་རྣམས་མི་འབྱུང་དཔེར། བུད་ཤིང་མེད་པར་མེ་ཡོད་མིན་དེ་བཞིན། རིགས་པས་དཔྱད་པ་བྱས་པའི་འབྲས་བུ་ངོས་བཟུང་བ་ནི། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བས། རྟོག་རྣམས་ལོག་པར་འཇུག་པ་གང་ཡིན་དེ། རྣམ་པར་དཔྱད་པའི་འབྲས་བུར་མཁས་རྣམས་གསུངས། བསྟན་བཅོས་ལེགས་བྱས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་འདི་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞུང་ཤིང་འཇིག་པར་འགྱུར་ན་ཉེས་པ་མེད། རང་གི་རྟགས་ལ་ཆགས་དང་དེ་བཞིན་དུ། གཞན་གྱི་རྟགས་ལ་ཁྲོ་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་སེལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར། གཉིས་པ། གང་ཟག་གི་བདག་མེད་རིགས་པས་སྒྲུབ་པ་ལ་གསུམ། ཐར་འདོད་ཀྱི་ཐོག་མ་བདག་རང་བཞིན་གྱིས་གྲུབ་པ་ཉིད་དགག་དགོས་པར་བསྟན་པ། བདག་དང་བདག་གི་བ་གཉིས་རང་བཞིན་གྱིས་གྲུབ་པ་འགོག་པའི་ཚུལ། བདག་དང་ཤིང་རྟའི་བཅས་པ་དངོས་པོ་གཞན་ལ་འབྲེལ་བར་བསྟན་པ་དང་གསུམ། ཐར་འདོད་ཀྱི་ཐོག་མ་བདག་རང་བཞིན་གྱིས་གྲུབ་པ་ཉིད་དགག་དགོས་པར་བསྟན་པ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། བདག་རང་བཞིན་གྱིས་གྲུབ་པ་དགག་པ་ལ་དྲུག་གཞན་སྡེས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དགག་པ། རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག་པ། དེ་གཉིས་ཀའི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་དགག་པ། དེ་ཉིད་དང་གཞན་ཉིད་དུ་མེད་པའི་གང་ཟག་རྫས་ཡོད་དགག་པ། བདག་བརྟེན་ནས་བཏགས་པ་ཙམ་དུ་བཞག་པ་དཔེ་དང་བཅས་ཏེ་བཤད་པ། དེ་ལྟར་བཞག་པ་ལ་མཐར་འཛིན་གྱི་རྟོག་པ་སྤང་སླ་བའི་ཡོན་ཏན་བསྟན་པ་དང་དྲུག་གཞན་སྡེས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དགག་པ་ལ། ཕྱོགས་སྔ་མ་བརྗོད་པ་དང་ལུགས་དེ་དགག་པའོ། ཕྱོགས་སྔ་མ་བརྗོད་པ་ལ། གྲངས་ཅན་གྱི་ལུགས་བརྗོད་པ་དང་། བྱེ་བྲག་པ་ལ་སོགས་པའི་ལུགས་བརྗོད་པ་དང་གཉིས། གྲངས་ཅན་གྱི་ལུགས་བརྗོད་པ་ནི། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་བྱ་མེད་མུ་སྟེགས་རྣམས་ཀྱིས་བརྟགས། བྱེ་བྲག་པ་ལ་སོགས་པའི་ལུགས་བརྗོད་པ་ནི། དེའི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད་འགྱུར། གཉིས་པ། ལུགས་དེ་དགག་པ་ནི། མོ་གཤམ་བུ་ལྟར་སྐྱེ་བ་དང་བྲལ་ཕྱིར། དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞིང་། འདི་ནི་ངར་འཛིན་རྟེན་དུ་ཡང་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡོད་མི་འདོད། གང་ཕྱིར་བསྟན་བཅོས་བསྟན་བཅོས་ལས་དེ་ཆད། མུ་སྟེགས་རྣམས་ཀྱིས་གང་བསྟན་དེ་ཀུན་ལ། རང་གྲགས་མ་སྐྱེས་གཏན་ཚིགས་ཀྱིས་གནོད་པ། དེ་ཕྱིར་དེ་ཆད་ཀུན་ཀྱང་ཡོད་མ་ཡིན། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར། འཇིག་རྟེན་ངར་འཛིན་བློ་ཡི་རྟེན་དུ་ཡང་། མི་འདོད་དེ་རིགས་མིན་པའང་བདག་ལྟའི་ཕྱིར། གང་དག་དུད་འགྲོ་བསྐལ་མང་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་རྟགས་འདི་མི་མཐོང་ལ། ངར་འཛིན་དེ་དག་ལ་ཡང་འཇུག་མཐོང་སྟེ། དེས་ན་ཕུང་པོ་ལས་གཞན་བདག་འགའ་མེད། རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག་པ་ལ་ལྔ། ཕུང་པོ་བདག་ཏུ་འདོད་པ་ལ་གནོད་བྱེད་བསྟན་པ། དེ་ལྟར་འདོད་པར་མི་རིགས་པའི་སྒྲུབ་བྱེད་བསྟན་པ། ཕུང་པོ་བདག་ཏུ་སྨྲ་བ་ལ་གནོད་བྱེད་གཞན་བསྟན་པ། ཕུང་པོ་བདག་ཏུ་གསུངས་པ་སོགས་ཀྱི་དགོངས་པ་བཤད་པ། གཞན་གྱི་ལུགས་འབྲེལ་མེད་དུ་བསྟན་པ་དང་ལྔ། ཕུང་པོ་བདག་ཏུ་འདོད་པ་ལ་གནོད་བྱེད་བསྟན་པ་ལ། དངོས་ཀྱི་དོན་དང་དཔྱོད་སྤོང་གི་ལན་དགག་པ་དང་གཉིས། དངོས་ཀྱི་དོན་ལ་ཕྱོགས་སྔ་མ་བརྗོད་པ་དང་ལུགས་དེ་དགག་པ་དང་གཉིས། ཕྱོགས་སྔ་མ་བརྗོད་པ་ནི། ཕུང་པོ་ལས་གཞན་བདག་གྲུབ་མེད་པའི་ཕྱིར། བདག་ལྟའི་དམིགས་པ་ཕུང་པོ་ཁོ་ནའོ། ཁ་ཅིག་བདག་ལྟའི་རྟེན་དུ་ཕུང་པོ་ནི། ལྔ་ཆར་ཡང་འདོད་ཁ་ཅིག་སེམས་གཅིག་འདོད། ལུགས་དེ་དགག་པ་ནི། གལ་ཏེ་ཕུང་པོ་བདག་ན་དེ་ཕྱིར་དེ། མང་བས་བདག་དེ་དག་ཀྱང་མང་བར་འགྱུར། གལ་ཏེ་རྫས་སུ་འགྱུར་ཞིང་དེར་ལྟ་བ། རྫས་ལ་འཇུག་པས་ཕྱིན་ཅི་ལོག་མི་འགྱུར། མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར། མྱ་ངན་འདས་སྔོན་སྐད་ཅིག་དག་ལ་ནི། སྐྱེ་འཇིག་བྱེད་པོ་མེད་པས་དེ་འབྲེལ་མེད། གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར། དཔྱོད་སྤོང་གི་ལན་དགག་པ་ནི། དེ་ཉིད་དུ་རྒྱུད་ཡོད་ན་སྐྱོན་མེད་ན། སྔར་རྣམ་དཔྱད་ཚེ་རྒྱུད་ལ་ཉེས་བཤད་ཟིན། དེ་ཕྱིར་ཕུང་པོ་དང་སེམས་བདག་མི་རིགས། དེ་ལྟར་འདོད་པ་མི་རིགས་པའི་སྒྲུབ་བྱེད་བསྟན་པ་ནི། འཇིག་རྟེན་ཐ་དད་ལ་སོགས་མེད་ཕྱིར་རོ། ཕུང་པོ་བདག་ཏུ་སྨྲ་བ་ལ་གནོད་བྱེད་གཞན་བསྟན་པ་ནི། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ལ། དེ་ཚེ་ངེས་པར་དངོས་རྣམས་མེད་པར་འགྱུར། རྟག་བདག་སྤངས་ན་དེ་ཚེ་དེ་ཡི་ཕྱིར། ཁྱོད་ཀྱི་སེམས་སམ་ཕུང་པོ་བདག་མི་འགྱུར། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འཇུག་ཕྱིར་འདོད་ཆགས་སོགས། སྐྱེ་འགྱུར་དེ་ཡི་ངོ་བོ་རྟོགས་མེད་ཕྱིར། བཞི་པ། ཕུང་པོ་བདག་ཏུ་གསུངས་པ་སོགས་ཀྱི་དགོངས་པ་བཤད་པ་ལ་ལྔ། བདག་ཏུ་གང་ལྟ་བ་ཐམས་ཅད་ཕུང་པོ་ཁོ་ན་ལ་ལྟ་བར་གསུངས་པའི་དོན་བཤད་པ། མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མིན་པར་བཤད་པ། ཕུང་པོ་ཚོགས་ཙམ་གྱི་དབྱིབས་ཀྱི་བཀོད་པ་བདག་ཡིན་པར་དགག་པ། ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་པ། ཐུབ་པས་བདག་དེ་ཁམས་དྲུག་ལ་སོགས་པ་ལ་བརྟེན་ནས་བཏགས་པར་གསུངས་པ་དང་ལྔ། བདག་ཏུ་གང་ལྟ་བ་ཐམས་ཅད་ཕུང་པོ་ཁོ་ན་ལ་ལྟ་བར་གསུངས་པའི་དོན་བཤད་པ་ལ་གསུམ། ལུང་གི་དགོངས་པ་དགག་བྱ་གཅོད་པའི་དགག་ཕྱོགས་ནས་ཡིན་པར་བསྟན་པ། སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཕུང་པོ་བདག་ཏུ་སྟོན་པ་མིན་པ། དེ་དག་ལ་གཞན་གྱི་རྩོད་པ་སྤངས་པ་དང་གསུམ། ལུང་གི་དགོངས་པ་དགག་བྱ་གཅོད་པའི་དགག་ཕྱོགས་ནས་ཡིན་པར་བསྟན་པ་ནི། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ་དེའི་ཕྱིར་ཕུང་པོ་བདག་འདོད་ན། དེ་ནི་ཕུང་ལས་གཞན་བདག་འགོག་པ་སྟེ། གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ། གང་ཕྱིར་གཟུགས་ཚོར་བདག་མིན་འདུ་ཤེས་ཀྱང་། མ་ཡིན་འདུ་བྱེད་རྣམ་མིན་རྣམ་ཤེས་ཀྱང་མིན་པར་མདོ་གཞན་ལས་གསུངས་དེའི་ཕྱིར། མདོར་བསྟན་ཕུང་པོ་བདག་ཅེས་བཞེད་པ་མིན། སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་བདག་ཏུ་སྟོན་པ་མིན་པ་ནི། ཕུང་པོ་བདག་ཅེས་བརྗོད་ཚེ་ཕུང་རྣམས་ཀྱི། ཚོགས་པ་ཡིན་གྱི་ཕུང་པོའི་ངོ་བོ་མིན། མགོན་མེད་འདུ་བའང་དཔང་པོ་ཉིད་ཀྱང་མིན། དེ་མེད་ཕྱིར་དེ་ཚོགས་པའང་མ་ཡིན་ནོ། གསུམ་པ་དེ་དག་ལ་གཞན་གྱི་རྩོད་པ་སྤངས་པ་ནི། དེ་ཚེ་དེ་ཡི་ཡན་ལག་ཚོགས་གནས་རྣམས། ཤིང་རྟ་ཉིད་འགྱུར་ཤིང་རྟ་དང་བདག་མཚུངས། མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མིན་པར་བཤད་པ་ནི། མདོ་ལས་ཕུང་པོ་བརྟེན་ནས་ཡིན་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། དབྱིབས་ཤེས་ན་དེ་གཟུགས་ཅན་ལ་ཡོད་ཕྱིར། ཁྱོད་ལ་དེ་དག་ཉིད་བདག་ཅེས་འགྱུར་གྱི། སེམས་སོགས་ཚོགས་ནི་བདག་ཉིད་འགྱུར་མིན་ཏེ། གང་ཕྱིར་དེ་དག་ལ་དབྱིབས་ཡོད་མ་ཡིན། ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་བསྟན་པ་ནི། ལེན་པོ་རང་ཉེར་ལེན་གཅིག་རིགས་དངོས་མིན། དེ་ལྟར་ན་ལས་བྱེད་པོ་གཅིག་ཉིད་འགྱུར། བྱེད་པོ་མེད་ལས་ཡོད་སྙམ་བློ་ཡིན་ན། མ་ཡིན་གང་ཕྱིར་བྱེད་པོ་མེད་ལས་མེད། ཐུབ་པས་བདག་དེ་ཁམས་དྲུག་ལ་སོགས་པ་ལ་བརྟེན་ནས་བཏགས་པར་གསུངས་པ་ནི། གང་ཕྱིར་ཐུབ་པས་བདག་དེ་ས་ཆུ་མེ། རླུང་དང་རྣམ་ཤེས་ནམ་མཁའ་ཞེས་བྱ་བ། ཁམས་དྲུག་དང་ནི་མིག་སོགས་རེག་པ་ཡི། རྟེན་དྲུག་དག་ལ་བརྟེན་ནས་ཉེར་བརྟེན་ཞིང་། སེམས་དང་སེམས་བྱུང་ཆོས་རྣམས་ཉེར་བཟུང་ནས། ངེས་བཟུང་དེ་ཕྱིར་དེ་ནི་དེ་རྣམས་དང་། དེ་ཉིད་མ་ཡིན་ཚོགས་ཙམ་ཉིད་མིན་ཏེ། དེ་ཕྱིར་ངར་འཛིན་བློ་དེ་རྣམས་ལ་མིན། གཞན་གྱི་ལུགས་འབྲེལ་མེད་དུ་བསྟན་པ་ནི། བདག་མེད་རྟོགས་ཚེ་རྟག་པའི་བདག་སྤངས་ཤིང་། འདི་ནི་ངར་འཛིན་རྟེན་དུ་ཡང་མི་འདོད་ལ། དེ་ཕྱིར་བདག་མེད་ཤེས་པའི་བདག་ལྟ་བ། གཅིག་ཀྱང་འབྱིན་ཞེས་སྨྲ་བ་ཤིན་ཏུ་མཚར། རང་བྱིང་རྩུབ་པོས་སྦྲུལ་ནད་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་སེལ་ཏེ། སྦྲུལ་གྱི་འཇིགས་པའང་སྤོང་བར་བྱེད་པ་ནི། ཀྱེ་མ་གཞན་གྱི་རྣམ་པར་གྱུར་ཉིད་དོ། གསུམ་པ་དེ་ཉིད་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག་པ་ལ་གཉིས། རྟེན་དང་བརྟེན་པ་དང་ལྡན་པའི་ཕྱོགས་དགག་པ། བཀག་པ་རྣམས་ཀྱི་དོན་བསྡོམས་ཏེ་བསྟན་པ་དང་གཉིས། དང་པོ། རྟེན་དང་བརྟེན་པ་དང་ལྡན་པའི་ཕྱོགས་དགག་པ་ནི། ཕུང་པོ་བདག་ཡོད་མ་ཡིན་བདག་ལ་ཡང་། ཕུང་པོ་དེ་རྣམས་ཡོད་མིན་གང་ཕྱིར་འདིར། གཞན་ཉིད་ཡོད་ན་རྟོག་པ་འདིར་འགྱུར་ན། གཞན་ཉིད་དེ་མེད་དེ་ཕྱིར་འདི་རྟོག་པའོ། བདག་ནི་གཟུགས་ལྡན་མི་འདོད་གང་ཕྱིར་བདག། ཡོད་མིན་དེ་ཕྱིར་ལྡན་དོན་སྦྱོར་བ་མེད། གཞན་ན་སྣག་ལྡན་གཞན་མིན་གཟུགས་ལྡན་ན། བདག་ནི་གཟུགས་ལས་དེ་ཉིད་གཞན་ཉིད་མེད། བཀག་པ་རྣམས་ཀྱི་དོན་བསྡོམས་ཏེ་བསྟན་པ་ནི། གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད་བདག་ལའང་གཟུགས་ཡོད་མིན། དེ་ལྟར་རྣམ་བཞིར་ཕུང་ཀུན་ཤེས་བྱ་སྟེ། དེ་དག་བདག་ཏུ་ལྟ་བ་20འདོད། སྟ་རེའི་བདག་མེད་རྟོགས་པའི་རྡོ་རྗེ་ཡིས། བཅོམ་བདག་གང་དང་ལྷན་ཅིག་འཇིག་འགྱུར་པ། འཇིག་ཚོགས་སྟ་རེའི་ལྷུན་སྟུག་ལ་གནས་པ། རྩེ་མོར་མཐོ་བར་གྱུར་པ་འདི་དག་གོ། དེ་ཉིད་དང་གཞན་དུ་བརྗོད་དུ་མེད་པའི་གང་ཟག་རྫས་ཡོད་དགག་པ་ལ། ཕྱོགས་སྔ་མ་བརྗོད་པ་དང་ལུགས་དེའི་དགག་པའོ། ཕྱོགས་སྔ་མ་བརྗོད་པ་ནི། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། རྣམ་ཤེས་དྲུག་གི་ཤེས་བྱར་དེ་འདོད་ཅིང་། དེ་ནི་ངར་འཛིན་ཞེས་ཡང་འདོད་པ་ཡིན། ལུགས་དེའི་དགག་པ་ནི། གང་ཕྱིར་གཟུགས་ལས་སེམས་བརྗོད་མེད་མི་རྟོགས། དངོས་ཡོད་བརྗོད་མེད་རྟོགས་པ་མ་ཡིན་ཉིད། གལ་ཏེ་བདག་འགའ་དངོས་པོར་གྲུབ་གྱུར་ན། སེམས་ལྟར་གྲུབ་དངོས་བརྗོད་དུ་མེད་མི་འགྱུར། གང་ཕྱིར་ཆོས་ཕུང་དངོས་པོར་མ་གྲུབ་པས། ངོ་བོ་གཟུགས་སོགས་ལས་བརྗོད་མེད་འགྱུར་བས། བདག་གང་ཕུང་པོ་ལས་བརྗོད་མེད་འགྱུར་ཏེ། རང་གི་ཡོད་པར་གྲུབ་པ་རྟོགས་མི་བྱ། ཁྱོད་ཀྱི་རྣམ་ཤེས་རང་བདག་ལས་གཞན་ནི། མི་འདོད་གཟུགས་སོགས་ལས་གཞན་དངོས་འདོད་ཅིང་། དངོས་ལ་རྣམ་པ་དེ་ཉིད་མཐོང་གྱུར་པ། དེ་ཕྱིར་བདག་མེད་དངོས་ཕྱིར་དང་བྲལ་ཕྱིར། བདག་བརྟེན་ནས་བཏགས་པ་ཙམ་དུ་བཞག་པ་དཔེ་དང་བཅས་པ་ལ་བཞི། བདག་མཐའ་བདུན་དུ་མེད་ཀྱང་བརྟེན་ནས་བཏགས་པ་ཤིང་རྟ་དང་འདྲ་བར་བསྟན་པ། སྔར་མ་བཤད་པའི་ཕྱོགས་ལྷག་མ་གཉིས་རྒྱས་པར་བཤད་པ། དེ་ལྟར་བཤད་པ་ལ་གཞན་གྱི་རྩོད་པ་སྤངས་པ། མིང་གི་ཐ་སྙད་ཀྱི་དོན་གཞན་ཡང་གྲུབ་པར་བསྟན་པ་དང་བཞི། བདག་མཐའ་བདུན་དུ་མེད་ཀྱང་བརྟེན་ནས་བཏགས་པ་ཤིང་རྟ་དང་འདྲ་བར་བསྟན་པ་ནི། དེ་ཕྱིར་ངར་འཛིན་རྟེན་ནི་དངོས་པོ་མིན། ཕུང་ལས་གཞན་མིན་ཕུང་པོའི་ངོ་བོ་མིན། ཕུང་པོ་རྟེན་མིན་འདི་ནི་དེ་རྟེན་མིན། འདི་ནི་ཕུང་པོ་རྣམས་རྟེན་གྲུབ་པར་འགྱུར། ཤིང་རྟ་རང་ཡན་ལག་ལས་གཞན་འདོད་མིན། གཞན་མིན་མ་ཡིན་དེ་རྟེན་ཡང་མིན་ཞིང་། ཡན་ལག་ལ་མིན་ཡན་ལག་ཐ་དད་མིན། འདུས་པ་ཙམ་མིན་དབྱེ་མིན་ཇི་བཞིན་ནོ། སྔར་མ་བཤད་པའི་ཕྱོགས་ལྷག་མ་གཉིས་རྒྱས་པར་བཤད་པ་ལ། དངོས་ཀྱི་དོན་དང་རིགས་པ་དེ་གཞན་ལ་ཁ་སྤོ་བ་དང་གཉིས། དང་པོ་དངོས་ཀྱི་དོན་ལ། ཚོགས་པ་ཤིང་རྟར་འདོད་པ་དགག་པ། དབྱིབས་ཙམ་ཤིང་རྟར་འདོད་པ་དགག་པ་དང་གཉིས། ཚོགས་པ་ཤིང་རྟར་འདོད་པ་དགག་པ་ནི། གལ་ཏེ་ཚོགས་ཙམ་ཤིང་རྟར་འགྱུར་ན་ནི། སིལ་བུར་གནས་ལ་ཤིང་རྟ་ཉིད་ཡོད་འགྱུར། གང་ཕྱིར་ཡན་ལག་ཅན་མེད་ཡན་ལག་དག། མེད་པས་ཡིད་ཙམ་ཤིང་རྟར་རིགས་པའང་མིན། ཡིད་ཙམ་ཤིང་རྟར་འདོད་པ་དགག་པ་ནི། ཆུ་ཡི་ཡན་ལག་རེ་རེ་ལྔ་ཡོད་འགྱུར། ཇི་ལྟར་ཤིང་རྟར་གཏོགས་ལའང་དེ་བཞིན་ན། བྱེ་བ་ཆུད་པ་དེ་དག་ལ་ཇི་ལྟར། དེ་ལྟར་ཡང་ནི་ཤིང་རྟ་ཡོད་མ་ཡིན། ད་ལྟ་གལ་ཏེ་ཤིང་རྟ་ཉིད་དུས་འདིར། འཕང་ལོ་སོགས་ལ་ཡིད་ཐ་དད་ཡོད་ན། འདི་བཟུང་འགྱུར་ན་དེ་ཡང་ཡོད་མིན་ཏེ། དེ་ཕྱིར་ཡིད་ཙམ་ཤིང་རྟར་ཡོད་མ་ཡིན། གང་ཕྱིར་ཆོས་ཀྱི་ཚོགས་པ་ཅང་མེད་པས། དབྱིབས་དེ་ཡན་ལག་ཚོགས་ཀྱིས་མ་ཡིན་ན། གང་ཞིག་ཅི་ཡང་མ་ཡིན་དེ་བསྟན་ནས། འདི་ནི་དབྱིབས་སུ་ལྟ་ཞིག་ཇི་ལྟར་འགྱུར། རིགས་པ་དེ་གཞན་ལ་ཁ་སྤོ་བ་ནི། ཁྱོད་ཀྱིས་འདི་ནི་ཇི་ལྟར་འདོད་དེ་ལྟར། མི་ལྡན་པ་ཡི་རྒྱུ་ལ་བརྟེན་བྱས་ནས། འབྲས་བུའི་རྣམ་པ་མི་ལྡན་རང་བཞིན་ཅན། ཐམས་ཅད་ཀྱང་ནི་སྐྱེ་བར་ཤེས་པར་གྱིས། འདི་ནི་གཟུགས་སོགས་དེ་ལྟར་གནས་རྣམས་ལ། བོང་ལོ་ཞེས་བྱའང་རིགས་པ་མ་ཡིན་ཉིད། སྐྱེ་བ་མེད་པའི་གཟུགས་སོགས་ཀྱང་ཡོད་མིན། དེ་ཡི་ཕྱིར་ཡང་དེ་དག་དབྱིབས་མི་རིགས། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱོད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བསྟན་ནས་འདོགས་པ་ཡིན། མིང་གི་ཐ་སྙད་ཀྱི་དོན་གཞན་ཡང་གྲུབ་པར་བསྟན་པ་ནི། དེ་ཉིད་ཡན་ལག་ཅན་ཏེ་ཆ་ཤས་ཅན། ཤིང་རྟ་དེ་ཉིད་བྱེད་པོ་ཞེས་འགྲོ་སྙེད། སྐྱེ་བོ་རྣམས་ལ་ལས་པོ་ཉིད་དུ་གྲུབ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཅིག། དེ་ལྟར་བཞག་པ་ལ་མཐར་འཛིན་གྱི་རྟོག་པ་སྤང་སླ་བའི་ཡོན་ཏན་བསྟན་པ་ལ་ལྔ། དངོས་ཀྱི་དོན། དེ་ལ་རྩོད་པ་སྤངས་པ། ཤིང་རྟ་དང་བདག་གི་ཐ་སྙད་རྣམས་དཔེ་དོན་དུ་སྦྱར་བ། བརྟེན་ནས་བཏགས་པའི་བདག་ཁས་ལེན་པའི་ཡོན་ཏན་གཞན་བསྟན་པ། ཁྱི་མོང་གི་འཆིང་གྲོལ་གྱི་གཞི་ཡི་བདག་ངོས་བཟུང་བ་དང་ལྔ། དངོས་ཀྱི་དོན་ནི། རྣམ་བདུན་ཇི་སྙེད་གང་དེ་ཇི་ལྟ་བུ། ཡོད་ཅེས་རྣལ་འབྱོར་པ་འདི་ཡོད་མི་རྙེད། དེ་དེ་ཉིད་ལའང་བདེ་བླག་འཇུག་འགྱུར་བས། འདིར་དེའི་གྲུབ་པ་དེ་བཞིན་འདོད་པར་བྱ། དེ་ལ་རྩོད་པ་སྤངས་པ་ནི། ཤིང་རྟ་ཡོད་ཉིད་ཡིན་ན་དེ་ཡི་ཚེ། ཡན་ལག་སྐྱེ་མེད་དེ་ཡན་ལག་ཀྱང་མེད། ཤིང་རྟ་ཚིག་ན་ཡན་ལག་མེད་པའི་བཞིན། བློས་མིན་ཡན་ལག་ཅན་སྲེག་ཡན་ལག་གོ། གསུམ་པ། ཤིང་རྟ་དང་བདག་གི་ཐ་སྙད་དཔེ་དོན་དུ་སྦྱར་བ་ནི། དེ་བཞིན་འཇིག་རྟེན་གྲགས་པའི་ཕུང་པོ་དང་། ཁམས་དང་དེ་བཞིན་སྐྱེ་མཆེད་དྲུག་བསྟན་ནས། བདག་ཀྱང་ཉེ་བར་ལེན་པོ་ཉིད་དུ་འདོད། ཉེར་ལེན་ལས་ཡིན་འདི་ནི་བྱེད་པོའང་ཡིན། བརྟེན་ནས་བཏགས་པའི་བདག་ཁས་ལེན་པའི་ཡོན་ཏན་གཞན་བསྟན་པ་ནི། དངོས་ཡོད་མིན་ཕྱིར་འདི་ནི་བརྟེན་མིན་ཞིང་། མི་བརྟེན་ཉིད་མིན་འདི་ནི་སྐྱེ་འཇིག་མིན། འདི་ལ་རྟག་པ་ཉིད་ལ་སོགས་པ་ཡང་། ཡོད་མིན་དེ་ཉིད་དང་ནི་གཞན་ཉིད་མིན། ཁྱི་མོང་གི་འཆིང་གྲོལ་གྱི་གཞི་ཡི་བདག་ངོས་བཟུང་བ་ནི། གང་ལ་རྟག་ཏུ་འགྲོ་དང་ངར་འཛིན་བློ། རབ་ཏུ་འབྱུང་ཞེས་དེ་ཡི་གང་ཡིན་དེ། ང་ཡིར་འཛིན་བློ་འབྱུང་བའི་བདག་དེ་ནི། མ་བརྟགས་གྲགས་པར་གཏི་མུག་ལས་ཡིན་ནོ། བདག་གི་བ་རང་བཞིན་གྱིས་གྲུབ་པ་དགག་པ་ནི། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གི་བདག་མེད་པ་ཡོད་མིན། དེ་ཕྱིར་བདག་དང་བདག་གིས་སྟོང་བརྟགས་ཤིང་། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར། བདག་དང་ཤིང་རྟའི་བཅས་པ་དངོས་པོ་གཞན་ལ་ཡང་འབྲེལ་བར་བསྟན་པ་ལ། བུམ་སྣང་སོགས་ཀྱི་དངོས་པོ་ལ་འབྲེལ་བར་བསྟན་པ། རྒྱུ་དང་འབྲས་བུའི་དངོས་པོ་ལ་འབྲེལ་བར་བསྟན་པ། དེ་ལ་གཞན་གྱི་རྩོད་པ་སྤང་བ་དང་གསུམ། དང་པོ། བུམ་སྣང་སོགས་ཀྱི་དངོས་པོ་ལ་འབྲེལ་བར་བསྟན་པ་ནི། བུམ་པ་སྣམ་བུ་རེ་ལྡེ་དམག་དང་ནགས་ཚལ་ཕྲེང་བ་ལྗོན་ཤིང་དང་། ཁང་ཁྱིམ་ཤིང་རྟ་ཕྲན་དང་མགྲོན་གནས་ལ་སོགས་དངོས་རྣམས་གང་དག་དང་། དེ་བཞིན་གང་དག་སྒོ་ནས་སྐྱེ་འདི་རྙེད་པ་དེ་རྣམས་རྟོགས་བྱ་སྟེ། གང་ཕྱིར་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མི་མཛད་ཕྱིར་རོ། ཡན་ལག་ཡོན་ཏན་འདོད་ཆགས་མཚན་ཉིད་དང་ནི་བུད་ཤིང་ལ་སོགས་དང་། ཡོན་ཏན་ཅན་ཡན་ལག་ཅན་ཆགས་དང་མཚན་གཞི་མེ་ལ་སོགས་དོན་དག། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། རྒྱུ་དང་འབྲས་བུའི་དངོས་པོ་ལ་འབྲེལ་བ་ནི། གལ་ཏེ་རྒྱུ་ཡིས་བསྐྱེད་པར་བྱ་བྱེད་དེ་ལྟར་ན་དེ་རྒྱུ་ཡིན་ཞིང་། གལ་ཏེ་འབྲས་བུ་མི་བསྐྱེད་ན་ནི་དེ་མེད་རྒྱུ་མེད་ཅན་དུ་འགྱུར། འབྲས་བུ་ཡང་ནི་རྒྱུ་ཡོད་འགྱུར་ན་སྐྱེ་བར་འགྱུར་བ་དེ་ཡི་ཕྱིར། གང་ལས་གང་ཞིག་འབྱུང་བ་གང་ཞིག་ལས་སྔར་གང་ཞིག་འབྱུང་བ་སྨོས། གལ་ཏེ་ཁྱོད་ཀྱིས་རྒྱུ་ཡི་ཕྲད་ནས་འབྲས་སྐྱེད་བྱེད་ན་དེ་ཡི་ཚེ་དེ་དག་ནུས་པ་གཅིག་པའི་སྐྱེད་བྱེད་འབྲས་བུ་ཐ་དད་མེད་འགྱུར་ཞིང་། སོ་སོ་ན་ནི་རྒྱུ་འདི་རྒྱུ་མིན་སྣང་དང་ཁྱད་པར་མེད་འགྱུར་ལ། གཉིས་པོ་འདི་དག་སྤངས་ནས་རྟོག་པ་གཞན་ཡང་ཡོད་པར་འགྱུར་མ་ཡིན། ཅི་སྟེ་ཁྱོད་ཀྱི་རྒྱུ་ཡིས། འབྲས་བུར་སྐྱེད་པར་མི་བྱེད། དེ་ཕྱིར་འབྲས་ཞེས་བྱ་ཡོད་མིན། འབྲས་བྲལ་རྒྱུ་ནི་རྒྱུ་མེད་སྐྱེ་འགྱུར་ཡོད་པའང་མིན། གང་ཕྱིར་འདི་དག་གཉིས་ཆར་ཡང་ནི། སྒྱུ་མ་དང་འདྲ་དེ་ཡི་ཕྱིར། བདག་ལ་སྐྱོན་དུ་མི་འགྱུར། འཇིག་རྟེན་པ་ཡི་དངོས་པོ་རྣམས་ཀྱང་ཡོད། དེ་ལ་གཞན་གྱི་རྩོད་པ་སྤངས་པ་ལ། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་སྐྱོན་མཚུངས་པའི་རྩོད་པ། རང་ལ་སྐྱོན་མི་མཚུངས་པའི་ལན་བསྟན་པ་དང་གཉིས། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་སྐྱོན་མཚུངས་པའི་རྩོད་པ་ནི། སུན་འབྱིན་འདི་སུན་དབྱུང་བྱ་ཕྲད་ནས། འབྱིན་ནམ་མ་ཕྲད་པར། ཡིན་ཞེས་ཉེས་པ་འདི་ནི། ཁྱོད་ལའང་འགྱུར་བ་མ་ཡིན་ནམ། གང་ཚེ་དེ་སྐད་སྨྲ་ཞིང་རང་ཕྱོགས་ཁོ་ན་རྣམ་འཇོམས་པ། དེ་ཚེ་ཁྱོད་ཀྱིས་སུན་དབྱུང་སུན་ནི་འབྱིན་པར་ནུས་མ་ཡིན། གང་ཕྱིར་རང་གི་ཚིག་ལའང་ཐལ་བ་མཚུངས་པའི་ལྟག་ཆོད་ཀྱིས། རིགས་པ་མེད་པར་དངོས་མཐའ་དག་ལ་སྐུར་འདེབས་དེའི་ཕྱིར། ཁྱོད་ནི་སྐྱེ་བོ་དམ་པའི་གཞན་མི་འགྱུར་ཞིང་གང་གི་ཕྱིར། ཁྱོད་ལ་རང་ཕྱོགས་མེད་པའི་སུན་འབྱིན་ཕྱིན་དུ་རྒོལ་བའང་ཡིན། རང་ལ་སྐྱོན་མི་མཚུངས་པའི་ལན་བསྟན་པ་ལ། རང་གི་ཕྱོགས་ལ་སུན་འབྱིན་དང་སྒྲུབ་པ་འཐད་ཚུལ། གཞན་གྱི་ཐལ་བ་མི་མཚུངས་པའི་རྒྱུ་མཚན་གསལ་བར་བཤད་པ། རང་བཞིན་མེད་པར་སྒྲུབ་ནུས་པ་བཞིན་དུ་གཞན་གྱིས་ལྡོག་སྟེ་སྒྲུབ་མི་ནུས་པ། འདིར་མ་བཤད་པའི་སུན་འབྱིན་ལྷག་མ་ཤེས་པར་བྱེད་ཚུལ་དང་བཞི། རང་གི་ཕྱོགས་ལ་སུན་འབྱིན་དང་སྒྲུབ་པ་འཐད་ཚུལ་ལ། ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ། རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་དང་གཉིས། ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་ཁས་ལེན་ཚུལ་ནི། སུན་འབྱིན་པས་སུན་དབྱུང་བྱ་མ་ཕྲད་སུན་ནི་འབྱིན་བྱེད་དམ། འོན་ཏེ་ཕྲད་ནས་ཡིན་ཞེས་སྨྲས་ཟིན་ཉེས་པ་འདིར་གང་ལ། ངེས་པར་ཕྱོགས་ཡོད་དེ་ལ་འགྱུར་གྱི་བདག་ལ་ཕྱོགས་འདི་ནི། ཡོད་པ་མིན་པས་ཐལ་བར་འགྱུར་བ་འདི་ནི་སྲིད་མ་ཡིན། རང་གི་ཕྱོགས་སྒྲུབ་པ་ཁས་ལེན་ཚུལ་ནི། ཇི་ལྟར་ཁྱོད་ཀྱིས་ཉི་མའི་དཀྱིལ་འཁོར་ལ་ཡོད་ཁྱད་པར་རྣམས། གཟུགས་བརྙན་ལ་ཡང་ཟས་བཟུང་ལ་སོགས་རྣམ་གསལ་མཐོང་འགྱུར་ལ། ཉི་མ་དང་ནི་གཟུགས་བརྙན་རྣམ་པར་ཕྲད་དང་མ་ཕྲད་པར། མི་རིགས་མོད་ཀྱི་བརྟེན་ནས་ཐ་སྙད་ཙམ་ཞིག་འབྱུང་འགྱུར་ཞིང་། མི་བདེན་བཞིན་དུ་རང་གིས་བྱས་ཤིང་མཛེས་པར་བསྒྲུབ་བྱའི་ཕྱིར། དེ་ནི་ཡོད་པ་ཇི་ལྟར་དེ་བཞིན་འདིར་ཡང་ཤེས་རབ་གདོང་། སྦྱང་བར་བྱ་ལ་ནུས་པར་མཐོང་བར་འགྱུར་བའི་གཏན་ཚིགས་ནི། འཐད་པ་དང་བྲལ་ལས་ཀྱང་བསྒྲུབ་བྱ་རྟོགས་ཞེས་ཤེས་པར་བྱ། གཞན་གྱི་ཐལ་བ་མི་མཚུངས་པའི་རྒྱུ་མཚན་གསལ་བར་བཤད་པ་ནི། གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་། དངོས་སུ་གོ་བྱ་ཉིད་འགྱུར་བསྒྲུབ་བྱའི་ངོ་བོའང་ཡོད་འགྱུར་ན། ཕྲད་པ་ལ་སོགས་རིགས་པ་ཉེ་བར་སྦྱོར་བར་འགྱུར་ཞེ་ན། དེ་ཡང་ཡོད་པ་མིན་པས་ཁྱོད་ཀྱི་ཡིད་ཆེས་འབའ་ཞིག་ཡིན། རང་བཞིན་མེད་པར་སྒྲུབ་ནུས་པ་བཞིན་དུ་གཞན་དེ་ལྡོག་སྟེ་སྒྲུབ་མི་ནུས་པ། དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་གཞུག་པ་ནི། ནུས་པར་ཆེ་ལ་ཇི་ལྟར་དེ་ལྟར་རང་བཞིན་གཞན་དག་ལ། ཁོང་དུ་ཆུད་པར་བདེ་བླག་ཏུ་ནི་ནུས་པ་མ་ཡིན་ནོ། རྟོག་གེ་ངན་པའི་དྲ་བས་འཇིག་རྟེན་ཅི་སྟེ་འདིར་སྐྱོལ་བྱེད། འདིར་མ་བཤད་པའི་སུན་འབྱིན་ལྷག་མ་ཤེས་པར་བྱེད་ཚུལ་ནི། སུན་འབྱིན་ལྷག་མ་གོང་དུ་བསྟན་པ་ཡང་ནི་ཤེས་བྱེད་ནི། ཕྲད་པ་ལ་སོགས་ཕྱོགས་ཀྱི་ལན་གྱི་ཆེད་དུ་འདིར་བཏང་བྱ། སུན་འབྱིན་ཕྱིན་དུ་རྒོལ་བ་པོ་ཡང་ཇི་ལྟར་ཡོད་མིན་པ། དེ་སྐད་སྔར་བཤད་ལྷག་མ་ཕྱོགས་འདི་ཉིད་ཀྱིས་རྟོགས་པར་བྱ། གསུམ་པ། དེ་ཡིས་གྲུབ་པའི་སྟོང་ཉིད་ཀྱི་ར་བས་བཤད་པ་ལ། སྟོང་ཉིད་ཀྱི་དབྱེ་བ་མདོར་བསྟན་པ། ཕྱེ་བ་སོ་སོའི་དོན་རྒྱས་པར་བཤད་པ་དང་གཉིས། སྟོང་ཉིད་ཀྱི་དབྱེ་བ་མདོར་བསྟན་པ་ནི། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ཡང་སྟོན་པའི་ལྷ་ཡང་འདི་ཉིད་ནི། གདུལ་བྱ་རྣམས་ལ་ཕྱེ་སྟེ་རྣམ་མང་གསུངས། སྤྲོས་དང་བཅས་པར་སྟོང་པ་ཉིད། 16་བཤད་ནས་མདོར་བསྡུས་ཏེ། ལྷ་ཡང་བཞིར་བཤད་དེ་དག་ནི། ཐེག་ཆེན་དུ་ཡང་བཞེད་པ་ཡིན། ཕྱེ་བ་སོ་སོའི་དོན་རྒྱས་པར་བཤད་པ་ལ། སྟོང་ཉིད་16་ཏུ་ཕྱེ་བ་རྒྱས་པར་བཤད་པ། སྟོང་ཉིད་བཞིར་ཕྱེ་བ་རྒྱས་པར་བཤད་པ་དང་གཉིས། སྟོང་ཉིད་16་ཏུ་ཕྱེ་བ་རྒྱས་པར་བཤད་པ་ལ། ནང་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ། ཆེན་པོ་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ། མཐའ་ལས་འདས་པ་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ། ཆོས་ཐམས་ཅད་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ་དང་བཞི། ནང་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ་ལ། ནང་སྟོང་པ་ཉིད་བཤད་པ། སྟོང་པ་ཉིད་ལྷག་མ་གསུམ་བཤད་པ་དང་གཉིས། ནང་སྟོང་པ་ཉིད་བཤད་པ་ལ་གཉིས། དངོས་ཀྱི་དོན། ཞར་ལ་རང་བཞིན་ཁས་ལེན་ཚུལ་བསྟན་པ་དང་གཉིས། དངོས་ཀྱི་དོན་ནི། གང་ཕྱིར་དེ་ཡི་རང་བཞིན་དེ། ཡིན་ཕྱིར་མིག་ནི་མིག་གིས་སྟོང་། དེ་བཞིན་རྣ་བ་སྣ་དང་ལྕེ། ལུས་དང་ཡིད་ཀྱང་མཉེས་པར་བྱ། ཐེར་ཟུག་གནས་པ་མ་ཡིན་དང་། འཇིག་པ་མ་ཡིན་ཉིད་ཀྱི་ཕྱིར། མིག་ལ་སོགས་པ་དྲུག་པོ་ཡི། རང་བཞིན་མེད་ཉིད་གང་ཡིན་པ། དེ་ནི་ནང་སྟོང་ཉིད་དུ་འདོད། སྟོང་པ་ཉིད་ལྷག་མ་གསུམ་བཤད་པ་ནི། གང་ཕྱིར་དེ་ཡི་རང་བཞིན་ཏེ། ཡིན་ཕྱིར་གཟུགས་ནི་གཟུགས་ཀྱིས་སྟོང་། སྒྲ་དང་དྲི་རོ་རེག་བྱ་དང་། ཆོས་རྣམས་ཉིད་ཀྱང་དེ་བཞིན་ནོ། གཟུགས་སོགས་རང་བཞིན་མེད་པ་ཉིད། ཕྱི་རོལ་སྟོང་པ་ཉིད་དུ་འདོད། གཉིས་ཆར་རང་བཞིན་མེད་ཉིད་ནི། ཕྱི་ནང་སྟོང་པ་ཉིད་ཡིན་ནོ། ཆོས་རྣམས་རང་བཞིན་མེད་པ་ཉིད། མཁས་པས་སྟོང་པ་ཉིད་ཅེས་བསྟན། སྟོང་ཉིད་དེ་ཡང་སྟོང་ཉིད་ཀྱི། ངོ་བོས་སྟོང་པར་འདོད་པ་ཡིན། སྟོང་ཉིད་ཅེས་བྱའི་སྟོང་ཉིད་གང་། སྟོང་ཉིད་སྟོང་ཉིད་དུ་འདོད་དེ། སྟོང་ཉིད་དངོས་པོའི་བློ་ཅན་གྱིས། འཛིན་པ་ལྡོག་ཕྱིར་གསུངས་པ་ཡིན། གཉིས་པ་ཆེན་པོ་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ་ནི། སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཁྱབ་བྱེད་ཉིད་ཕྱིར་དང་། ཚད་མེད་དཔེ་ཡི་མུ་མཐའ་ནི། མེད་ཕྱིར་མཆོག་རྣམས་ཆེན་པོ་ཉིད། འདི་དག་བཅུ་ཆར་མཆོག་རྣམས་ཀྱི། སྟོང་པ་ཉིད་ནི་གང་ཡིན་ཏེ། ཆེན་པོ་སྟོང་པ་ཉིད་ཡིན་ཏེ། ཆེན་པོར་འཛིན་པ་ལྡོག་ཕྱིར་གསུངས། དེ་ཡི་དགོས་པ་མཆོག་ཡིན་པས། དོན་དམ་མྱ་ངན་འདས་པ་ཡིན། དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་དོན་དམ་སྟོང་ཉིད་དེ། མྱང་འདས་དངོས་པོའི་བློ་ཅན་གྱིས། འཛིན་པར་ལྡོག་པར་བྱ་བའི་ཕྱིར། དོན་དམ་ཆེན་པོའི་དོན་དམ་པ། སྟོང་པ་ཉིད་ནི་བསྟན་པར་མཛད། རྐྱེན་ལས་བྱུང་ཕྱིར་ཁམས་གསུམ་པོ། འདུས་བྱས་ཡིན་པར་ངེས་པར་བསྙད། དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་འདུས་བྱས་སྟོང་ཉིད་གསུངས། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་འདུས་མ་བྱས། དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་འདུས་མ་བྱས་སྟོང་ཉིད། མཐའ་ལས་འདས་པ་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ་ནི། གང་ལ་མཐའ་ནི་ཡོད་མིན་པ། དེ་ནི་མཐའ་ལས་འདས་པར་བརྗོད། དེ་ལྟའི་ཁོ་ནའི་སྟོང་པ་ཉིད། མཐའ་ལས་འདས་པ་སྟོང་ཉིད་བསྙད། ཐོག་མ་དང་པོ་ཐ་མ་མཐའ། དེ་དག་མེད་པའི་འཁོར་བ་ནི། ཐོག་མ་ཐ་མ་མེད་པར་བརྗོད། འགྲོ་འོང་བྲལ་ཕྱིར་རྨི་ལམ་ལྟ་ཡི། སྲིད་འདི་དེ་ཡི་དབེན་ཉིད་གང་། དེ་ནི་ཐོག་མ་དང་ཐ་མ། མེད་པ་སྟོང་པ་ཉིད་དོ་ཞེས། བསྟན་བཅོས་ལས་ནི་ངེས་པར་བསྙད། དོར་བར་ཅེས་བྱ་མཐོ་བ་དང་། བོར་བ་ལ་ནི་ངེས་པར་བརྗོད། དོར་མེད་སྟོང་བ་མེད་པ་སྟེ། འགའ་ཡང་དོར་མེད་གང་ཡིན་པའོ། དོར་བ་མེད་པ་དེ་ཉིད་ཀྱིས། དེ་ཉིད་སྟོང་པ་ཉིད་གང་ཡིན། དེ་ལྟའི་ཕྱིར་ན་དོར་མེད་པ། སྟོང་པ་ཉིད་ཅེས་བྱ་བར་བརྗོད། འདུས་བྱས་ལ་སོགས་ངོ་བོ་ཉིད། གང་ཕྱིར་སློབ་མ་རང་སངས་རྒྱས། རྒྱལ་སྲས་དེ་བཞིན་སངས་རྒྱས་ཀྱིས། མ་མཛད་དེ་ཕྱིར་འདུས་བྱས་ལ། སོགས་པ་རྣམས་ཀྱི་ངོ་བོ་ཉིད། རང་བཞིན་ཉིད་དུ་བསྙད་པ་སྟེ། དེ་ཉིད་ཀྱིས་དེ་སྟོང་ཉིད་གང་། དེ་ནི་རང་བཞིན་སྟོང་པ་ཉིད། བཞི་པ། ཆོས་ཐམས་ཅད་སྟོང་པ་ཉིད་ལ་སོགས་པ་བཞི་བཤད་པ་ལ། ཆོས་ཐམས་ཅད་སྟོང་པ་ཉིད་བཤད་པ། རང་གི་མཚན་ཉིད་སྟོང་པ་ཉིད་བཤད་པ། མི་དམིགས་པ་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་བཤད་པ་དང་གསུམ། དང་པོ་ཆོས་ཐམས་ཅད་སྟོང་པ་ཉིད་བཤད་པ་ནི། ཁམས་18དང་རིགས་དྲུག་དང་། དེ་ལས་བྱུང་བའི་ཚོགས་དྲུག་དང་། གཟུགས་ཅན་གཟུགས་ཅན་མིན་དེ་བཞིན། འདུས་བྱས་འདུས་མ་བྱས་ཆོས་རྣམས། ཆོས་དེ་དག་ནི་ཐམས་ཅད་ཀྱི། དེ་དག་གིས་དབེན་སྟོང་ཉིད་གང་། གཉིས་པ། རང་གི་མཚན་ཉིད་སྟོང་པ་ཉིད་བཤད་པ་ལ་གསུམ། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་དང་གསུམ། མདོར་བསྟན་པ་ནི། གཟུང་རུང་ལ་སོགས་དངོས་མེད་གང་། དེ་ནི་རང་མཚན་སྟོང་པ་ཉིད། གཟུགས་ནི་གཟུང་རུང་མཚན་ཉིད་ཅན། རྒྱས་པར་བཤད་པ་ལ་གསུམ། གཞི་ཡི་ཆོས་ཀྱི་རང་གི་མཚན་ཉིད། ལམ་གྱི་ཆོས་ཀྱི་རང་གི་མཚན་ཉིད། འབྲས་བུའི་ཆོས་ཀྱི་རང་གི་མཚན་ཉིད་དང་གསུམ། གཞི་ཡི་ཆོས་ཀྱི་རང་གི་མཚན་ཉིད་ནི། ཚོར་བ་མྱོང་བའི་བདག་ཉིད་ཅན། འདུ་ཤེས་མཚན་མར་འཛིན་པ་སྟེ། འདུ་བྱེད་མངོན་པར་འདུ་བྱེད་པའོ། ཡུལ་ལ་སོ་སོར་རྣམ་རིག་པ། རྣམ་ཤེས་རང་གི་མཚན་ཉིད་དོ། ཕུང་པོའི་སྡུག་བསྔལ་རང་མཚན་ཉིད། ཁམས་ཀྱི་བདག་ཉིད་སྦྲུལ་དུ་འདོད། སྐྱེ་མཆེད་རྣམས་ནི་སངས་རྒྱས་ཀྱི། སྐྱེ་བའི་སྒོ་གྱུར་ཉིད་དུ་གསུངས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་འདུ་འཕྲོད་མཚན་ཉིད་དོ། ལམ་གྱི་ཆོས་ཀྱི་རང་གི་མཚན་ཉིད་ནི། གཏོང་བ་སྦྱིན་པའི་ཕ་རོལ་ཕྱིན། ཚུལ་ཁྲིམས་སྡོམ་མེད་མཚན་ཉིད་བཟོད། ཁྲོ་མེད་མཚན་ཉིད་བརྩོན་འགྲུས་ཀྱི། ཁ་ན་མ་ཐོ་མེད་ཉིད་དོ། བསམ་གཏན་བསྡུས་པའི་མཚན་ཉིད་ཅན། ཤེས་རབ་ཆགས་མེད་མཚན་ཉིད་དེ། ཕ་རོལ་ཕྱིན་པ་དྲུག་རྣམས་ཀྱི། མཚན་ཉིད་འདི་དག་ཡིན་པར་བརྗོད། བསམ་གཏན་རྣམས་དང་ཚད་མེད་དང་། དེ་བཞིན་གཞན་གང་གཟུགས་མེད་པ། དེ་དག་ཡང་དག་མཁྱེན་པ་ཡིས། མི་འཁྲུགས་མཚན་ཉིད་ཅན་དུ་གསུངས། བྱང་ཆུབ་ཕྱོགས་ཆོས་37། ངེས་པར་འབྱུང་བྱེད་རང་མཚན་ཉིད། སྟོང་པ་ཉིད་ཀྱི་མཚན་ཉིད་ནི། དམིགས་པ་མེད་པའི་སྣང་བའི་ཉིད། མཚན་མ་མེད་པ་ཞི་ཉིད་དེ། གསུམ་པའི་མཚན་ཉིད་སྡུག་བསྔལ་དང་། གཏི་མུག་མེད་རྣམས་མཐའ་རྣམས་ཀྱི། མཚན་ཉིད་རྣམ་པར་གྲོལ་བྱེད་པའོ། གསུམ་པ། འབྲས་བུའི་ཆོས་ཀྱི་རང་གི་མཚན་ཉིད་བཤད་པ་ནི། སྟོབས་རྣམས་ཤིན་ཏུ་རྣམ་པར་ནི། གཏན་ལ་འབེབས་པའི་རང་བཞིན་གསུངས། སྐྱོབ་པའི་མི་འཇིགས་པ་རྣམས་ནི། ཤིན་ཏུ་བརྟན་པའི་ངོ་བོ་ཡིན། སོ་སོ་ཡང་དག་རིག་རྣམས་ནི། སྤོབས་སོགས་ཚད་མེད་མཚན་ཉིད་ཅན། འགྲོ་ལ་ཕན་པ་ཉེར་སྒྲུབ་པ། བྱམས་པ་ཆེན་པོ་ཞེས་བྱའོ། སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ། སྙིང་རྗེ་ཆེན་པོ་དགའ་བ་ནི། རབ་དགའི་མཚན་ཉིད་བཏང་སྙོམས་ནི། མ་འདྲེས་མཚན་ཉིད་ཅན་ཞེས་བྱ། སངས་རྒྱས་ཆོས་ནི་མ་འདྲེས་པ། བཅུ་དང་བརྒྱད་དུ་གང་འདོད་དག། གང་ཕྱིར་སྟོན་དེ་མི་འཕྲོགས་པ། དེ་ཕྱིར་མི་འཕྲོགས་རང་མཚན་ཉིད། རྣམ་ཀུན་མཁྱེན་ཉིད་ཡེ་ཤེས་ནི། མངོན་སུམ་མཚན་ཉིད་ཅན་དུ་འདོད། གཞན་ནི་ཉི་ཚེ་བ་ཉིད་ཀྱིས། མངོན་སུམ་ཞེས་བྱར་མི་འདོད་དོ། དོན་བསྡུ་བ་ནི། གང་ཞིག་འདུས་བྱས་མཚན་ཉིད་དང་། འདུས་མ་བྱས་པའི་མཚན་ཉིད་དང་། དེ་དེ་ཁོ་ནའི་སྟོང་པ་ཉིད། དེ་ནི་རང་མཚན་སྟོང་པ་ཉིད། གསུམ་པ། མི་དམིགས་པ་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་བཤད་པ་ནི། ད་ལྟ་བ་འདི་མི་གནས་ཤིང་། འདས་དང་མ་འོངས་ཡོད་མ་ཡིན། གང་དུ་དེ་དག་མི་དམིགས་པ། དེ་ལ་མི་དམིགས་པ་ཞེས་བརྗོད། མི་དམིགས་པ་དེ་རང་ངོ་བོ། དེ་ཡིས་དབེན་པ་ཉིད་གང་དེ། ཐེར་ཟུག་གནས་མིན་འཇིག་མིན་པས། མི་དམིགས་ཞེས་བྱའི་སྟོང་ཉིད་དོ། རྐྱེན་ལས་བྱུང་ཕྱིར་དངོས་རྣམས་ལ། འདུས་པ་པ་ཡི་ངོ་བོ་མེད། འདུས་པ་པ་ནི་དེ་ཉིད་ཀྱིས། སྟོང་ཉིད་དངོས་མེད་སྟོང་ཉིད་དོ། སྟོང་ཉིད་བཞིར་ཕྱེ་བ་རྒྱས་པར་བཤད་པ་ནི། དངོས་པོའི་སྒྲ་ནི་མདོར་བསྡུས་ན། ཕུང་པོ་ལྔ་རྣམས་བརྗོད་པ་ཡིན། དེ་རྣམས་དེ་ཡི་སྟོང་ཉིད་གང་། དེ་དངོས་སྟོང་པ་ཉིད་དུ་བཤད། མདོར་བསྡུས་ན་ནི་དངོས་མེད་པ། འདུས་མ་བྱས་ཆོས་རྣམས་ལ་བརྗོད། དེ་ཉིད་དངོས་མེད་དེ་སྟོང་ཉིད། དངོས་པོ་མེད་པ་སྟོང་ཉིད་དོ། རང་བཞིན་ངོ་བོ་ཉིད་མེད་ནི། རང་བཞིན་ཞེས་བྱའི་སྟོང་ཉིད་དེ། འདི་ལྟར་རང་བཞིན་མ་བྱས་པས། རང་བཞིན་ཞེས་ནི་བྱ་བར་བསྙད། སངས་རྒྱས་རྣམས་ནི་འབྱུང་བའམ། མ་བྱུང་ཡང་རུང་དངོས་སུ་ནི། དངོས་པོ་ཀུན་གྱིས་སྟོང་པ་ཉིད། གཞན་གྱི་དངོས་པོར་རབ་ཏུ་གྲགས། ཡང་དག་མཐའ་དང་དེ་བཞིན་ཉིད། དེ་བཞིན་དངོས་པོའི་སྟོང་ཉིད་དོ། ཤེས་རབ་ཕ་རོལ་ཕྱིན་ཚུལ་ལས། དེ་དག་དེ་སྐད་རབ་ཏུ་གྲགས། བཞི་པ། ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་ནི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་པས། རང་གི་ལག་ན་གནས་པའི་བྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་སྟོབས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་ཀུན་བདེ་གཤེགས་གསུང་གི་གསང་ཆེན་མགྲིན་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡིན། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་དྲུག་པའོ།